ད་གཤམ་ལ་བླ་མ་50་པའི་གསུང་ཚུལ་དེ་ལ་ཡང་འཇུག་པར་བྱས་པ་ཡིན་ན། ད་བླ་མ་50་པ་དེ་སྔོན་ལ་ཡང་ད་ས་བཅད་དེ་ག་བ་ཐུག་ཡོད་པ་དེ་མཁྱེན་དགོས་འདུག་བ། ད་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེར་ཐུག་ཡོད་པ་རེད། རྗེ་ཙོང་ཁ་པ་ཆེན་པོའི་ས་བཅད་དང་བྱས་པ་ཡིན་ན་གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེར་ཐུག་ཡོད་པ་རེད། གུས་པ་ཇི་ལྟར་སྒྲུབ་པ་ཟེར་ཡ་དེ་ལ་ཡང་དོན་ཚན་བརྒྱད་ཡོད་པ་རེད། ད་དེའི་ནང་ནས་ད་ལྟ་དོན་ཚན་དང་པོ་དེར་ཐུག་ཡོད་རེད། དོན་ཚན་དང་པོ་ད་ལྟ་ཡོན་འབུལ་བ་རེད། ཡོན་འབུལ་བ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། མ་གུས་པའི་དག་བྱེད་དུ་ཡོན་འབུལ་བ། ཡོངས་སུ་བཟུང་བ་ཐམས་ཅད་འབུལ་བའི་ཚུལ། དེ་ལྟར་བྱས་པས་དད་པ་རྒྱུན་གྱི་དམ་ཚིག་བསྲུང་ཚུལ་བྱས་བྱས་ད་ནང་གསེས་དབྱེ་བ་བཞི་ཞིག་གསུངས་ཡིན་པ་རེད། ད་དེའི་ནང་ནས་དང་པོ། ད་ཡོན་འབུལ་བ་དེ་རེད་བ། དང་པོ་ཡོན་འབུལ་བ་བྱས་དེར་ནང་གསེས་དབྱེ་བ་བཞི་ཡོད་རེད། དེ་ལ་ཡང་དཔལ་ཁང་ལོ་ཙཱ་བ་ལ་སོགས་པ་ད་རྗེ་དགེ་བའི་སློབ་མ་དཔལ་ཁང་ལོ་ཙཱ་བ་ལ་སོགས་པ་གིས་གསུངས་པ་ལྟར་བྱས་པ་ཡིན་ན། ཨ་ནི་འདི་གི་གཙོ་བོ་དེ་མཉེས་པའི་སྒོ་ནས་བླ་མ་བསྟེན་པ་དེ་བསྟན་གྱི་ཡོད། ཡོན་འབུལ་བ་ཟེར་དེ་གི་མཉེས་པའི་སྒོ་ནས་བླ་མ་བསྟེན་པ་བསྟན་གྱི་ཡོད། རྗེ་ཙོང་ཁ་པས་གསུངས་པ་ལྟར་བྱས་པ་ཡིན་ན་ཨ་ནི་དང་པོ་ཡོན་འབུལ་བ་ཟེར་དེ་ཐུག་ཏུ་ཡོད་ཟེར་བ། ད་དེ་ལ་ཡང་ཁོ་ནང་གསེས་ཀྱི་དབྱེ་བ་བཞི་ཡོད་གསུངས་ཡིན་པ་རེད་བ། དེ་ཡང་ཅིག་བླ་མ་50་པའི་ནང་ལོགས་ནས་ཡོན་འབུལ་བ་འདི་ཚོ་གཙོ་བོ་བླ་མ་ལ་ཡང་མ་གུས་པ་ཤོར་བ་སོགས་མ་རེད་པས། ད་ཅིག་བླ་མ་མཚན་ཉིད་དང་ལྡན་པ་ཅིག་དང་པོ་བསྟེན། ཡིན་ན་ཡང་ད་མཚམས་མཚམས་ཅིག་སོ་སོ་བག་མེད་པ་དང་ཡང་དེ་གཟབ་གཟབ་མ་བྱས་པ་བྱས་བྱས་དེ་འདྲས་ཀྱི་བླ་མ་ལ་ཡང་མ་གུས་པ་གུས་ཞབས་མེད་པ་འདྲ་པོ་དེ་འདྲ་ཆགས་སོང་ན། ཨ་ནི་དེ་འདྲ་བའི་གི་དམ་ཚིག་ཉམས་ཆག་སྐོང་ཡག་དམ་ཚིག་ཉམས་ཆག་སེལ་ཡག་གི་ཆེད་དུ་ཨ་ནི་ཡོན་འབུལ་བ་འབུལ་བ་ཕུལ་ཡག་ལ་སོགས་པ་བསྟན་པ་ཡིན་ཞེས་བྱས་གསུངས་ཡོད་པ་རེད། དེ་གསུང་ཡག་གི་དེ་ད་རྗེ་ཙོང་ཁ་པ་ཆེན་པོས་དེ་འདྲའི་གསུང་ཡག་གི་ཁུངས་འདྲ་པོ་དེ་ག་རེ་དྲངས་གནང་བ་རེད་ཟེར་ན། དཔལ་མཆོག་དང་པོ་ཡིན་པ་འདྲ། ཕལ་ཆེར་དཔལ་མཆོག་དང་པོའི་གི་འགྲེལ་ཆེན་དང་450་པ་ལ་སོགས་པའི་གི་འགྲེལ་པའི་ནང་ལོགས་ལ་ཡང་བླ་མ་ལ་མཉེས་པ་སླར་གསོ་བའི་ཐབས་སུ་ཨ་ནི་ཡོན་འབུལ་བ་དེ་བསྟན་ཡོད་རེད་ཅེས་བྱས། ད་ལུང་ཁུངས་འདྲ་པོ་དེ་དེ་དྲངས་གནང་ཡིན་པ་རེད། ད་ཡིན་ན་ཡང་། བླ་མ་ལ་ཡང་ཡོན་ཕུལ་ཡག་ཟེར་ན་འདྲ་འདུག་ད་གང་ལྟར་འབུལ་བ་ཕུལ་ཡག་དེ་དམ་ཚིག་ཉམས་ཆག་སྐོང་ཡག་གཅིག་པུའི་དོན་དག་མ་ཡིན་པ། ད་ནམ་རྒྱུན་ནས་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དཔེར་ན་བླ་མ་དང་པོ་མཇལ་བའི་གི་མཇལ་རྟེན། ཨ་ནི་ད་ག་ནང་བཞིན་གྱི་བླ་མ་ལ་ཆོས་ཞུ་བའི་ཞུ་རྟེན། ད་དེ་ནས་བླ་མའི་གི་དྲུང་ནས་ཆོས་ཐོབ་པའི་གི་བཀའ་དྲིན་གཏང་རག་གི་ཡོན། ཨ་ནི་དེའི་རྗེས། དེ་ཙམ་དུ་མ་ཟད་པའི་གི་ཨ་ནི་རྗེས་སུ་ཡང་བླ་མའི་བཀའ་དྲིན་གསོ་ཡག་གི་ཆེད་དུ་ཨ་ནི་ཡང་ནས་ཡང་དུ་འབུལ་བ་ཕུལ་ཡག་ད་དེ་ཡང་བླ་མའི་གི་ཐུགས་དགྱེས་པ་བསྐྱེད་པའི་ཆེད་དུ་འབུལ་བ་ཕུལ་ཡག་དང་། བླ་མ་ལ་ཉེ་བར་མཁོ་བའི་གི་ད་དོན་དུ་འབུལ་བ་ཕུལ་ཡག་ལ་སོགས་པ། ད་མདོར་ན་གཙོ་བོ་ད་རང་ཉིད་ཀྱི་ཚོགས་བསགས་སྒྲིབ་སྦྱང་དེ་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་བླ་མ་ལ་ཡང་འབུལ་བ་ཕུལ་གྱི་ཡོད་རེད་པ། འབུལ་བ་ཕུལ་བའམ་ཡང་ན་མཉེས་པའི་སྒོ་ནས་བླ་མ་བསྟེན་པ་ཟེར་ཡ་དེ་ད་ཁོ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ལྷག་པར་དུ། སྐབས་འདི་ལ་ཡ་ད་རྗེ་ཙོང་ཁ་པ་ཆེན་པོ་གིས་གསུངས་པ་ནང་བཞིན་གྱི་བླ་མ་བསྟེན་པའི་སྐབས་ལ་ཡ་བླ་མ་བསྟེན་ཚུལ་ཡང་དག་པ་ག་རེ་ཟེར། བླ་མ་བསྟེན་ཚུལ་གྱི་ཐོག་ལ་ཡ་དེ་སྐྱོན་འདྲ་པོ་ནོར་འཁྲུལ་འདྲ་པོ་ཤོར། ཨ་ནི་མ་གུས་པ་འདྲ་པོ་བྱུང་། དེ་འདྲས་བྱས་པ་དེ་འདྲའི་ཁ་ཐུག་ལ་ཡ་ཨ་ནི་དམ་ཚིག་ཉམས་ཆག་གསོ་ཡག་གི་ཆེད་དུ་ཨ་ནི་འབུལ་བ་ཕུལ་ཡག་འབུལ་བ་ཕུལ་བ་ཡིན་ན་ཨ་ནི་འབུལ་བ་ཕུལ་བྱས་ནས་བླ་མ་ཐུགས་དགྱེས་པ་བྱུང་བ་ཡིན་ན་ཨ་ནི་དམ་ཚིག་ཉམས་ཆག་སེལ་ཐུབ་ཀྱི་ཡོད་པ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་འདི་ལ་ཡང་མཉེས་པའི་སྒོ་ནས་བླ་མ་བསྟེན་ཚུལ་གསུངས་པ་ཡིན་གསུང་ཡ་དེ་ད་ཡང་ཁོ་གནད་འགག་ཆེན་པོ་ཅིག་རེད་འདུག་བ། དེ་ཡིན་དུས་ཙང་ད་དང་པོ་དེ་མཉེས་པའི་སྒོ་ནས་བླ་མ་བསྟེན་ཚུལ་དེ་ལ། ད་དང་པོ་ག་རེ། དང་པོ་ཡོན་འབུལ་བ། ད་ཡོན་འབུལ་བ་དེའི་ནང་ལོགས་ནས། མ་གུས་པ་དག་བྱེད་དུ་ཡོན་འབུལ་བ་ཟེར་དེ་ཡིན་པ་རེད། དེའི་རྩ་ཚིག་དེ། བླ་མ་ལ་ནི་གུས་བྱས་ཡོན། རྗེས་སུ་མཐུན་པར་སྦྱིན་པར་བྱ། དེས་ནི་རིམས་སོགས་གནོད་པ་རྣམས། ཕྱི་བཞིན་འབྱུང་བར་མི་འགྱུར་རོ་གསུངས་ཡོད་པ་རེད། ད་དེ་གི་ད་ལྟ་ལེགས་སྦྱར་དང་བོད་འགྱུར་དང་རྒྱ་འགྱུར་དང་དབྱིན་ཡིག་དེ་བསྡུར་བ་ཡིན་པ་ཡིན་ན་འདི་འདྲ་ཞིག་རེད་ཤག་ད་འདི་ཚོ་རེ་རེ་བཞིན་དུ་ཕར་འགྲེལ་བཤད་རྒྱབ་འདུག་ག་ན་འགྲེལ་བཤད་རྒྱབ་ཚོད་མི་འདུག་ག་འོ་ཡ། འགྲེལ་བཤད་རྒྱབ་མི་དགོས་པ་བྱས་རེད་བ། ད་ཁོ་མདོར་བསྡུས་ཞུས་པ་ཡིན་ན་གོ་བ་རབ་འདི་འདྲ་ཞིག་རེད་བ། རྗེ་ད་དེ་ཚིག་འགྲེལ་འདྲ་ཞིག་བརྒྱབ་པ་ཡིན་ན། རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་ད་ལྟ་བླ་མ་50་པའི་མཆན་འགྲེལ་ནང་ལོགས་ལ་མཆན་འགྲེལ་གཞི་བཞག་བྱས་ནས་མར་ཚིག་འགྲེལ་འདྲ་ཞིག་བརྒྱབ་པ་ཡིན་ན། ད་དེ་ཡང་བླ་མ་ལ་ནི་བླ་མ་ལ་ ཨ་ནི་ཕྱག་སྔོན་དུ་འགྲོ་བའི་སྒོ་ནས་སྒོ་གསུམ་གུས་པ་དང་བཅས་པའི་སྒོ་ནས་ཇི་ལྟར་བཤད་པའི་གི་ཨ་ནི་མཆོད་པའི་གི་དངོས་པོ་བཟང་པོ་ཡིན་པ། ད་ག་ཅིག་མཆོད་པའི་དངོས་པོ་ད་ག་ཐེབས་ཆག་དེ་འདྲ་མ་ཡིན་པ། མཆོད་པའི་དངོས་པོ་བཟང་པོ། བླ་མའི་བཞེད་པ་དང་རྗེས་སུ་མཐུན་པ། བླ་མ་གི་ཐུགས་མཉེས་པོ་ཡོད་པ། བླ་མ་ཐུགས་མཉེས་མ་མཉེས་དེ་འདྲས་མ་བལྟས་པ་ཞིག་ད་ག་ཕུལ་བཞག་ན་འགྲིག་གི་ཡོད་མ་རེད། བླ་མའི་གི་ཐུགས་མཉེས་པ་ཡོང་ཡག་གི་ད་དེ་འདྲས་ཀྱི་དངོས་པོ་དེ་ཚོ་ཕུལ་བྱས་ནས་ཕུལ་བའམ་སྦྱིན་པར་བྱེད་དགོས་རེད། དེ་ལྟར་བྱས་པ་ཡིན་ན་ཨ་ནི་དེ་གི་མ་གུས་པའི་ཉེས་པ་དེ་ཚོ་དག་ནས་ཨ་ནི་གོང་དུ་ད་ཁ་སང་སྔོན་མ་གོང་དུ་བླ་མ་ལ་མ་གུས་པ་བྱས་པ་ཡིན་ན་རིམས་ལ་སོགས་པའི་གནོད་པ་མང་པོ་ཞིག་འབྱུང་གི་རེད་གསུངས་ཡོད་རེད་པ། དེ་དག་ཐམས་ཅད་ཀྱང་རིམ་གྱིས་ཞི་ནས་ཨ་ནི་ཕྱིས་འབྱུང་བར་མི་འགྱུར་བ་ཡིན་ཞེས་གསུངས་ཡོད་པ་རེད། ད་དེ་ཚིག་འགྲེལ་རིམ་མདོར་བསྡུས་བརྒྱབ་ན་དེ་འདྲ་ཞིག་རེད། ད་དེ་བླ་མ་50་པའི་དཀའ་འགྲེལ་བྱས་བྱས། ད་ལྟ་བླ་མ་50་པའི་རྒྱ་འགྲེལ་ཅིག་ཡོད་རེད་པ། རྒྱ་གར་གྱི་མཁས་པས་མཛད་བཞག་པའི་གི་འགྲེལ་པ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་དེའི་གི་དགོངས་པ་དང་བྱས་པ་ཡིན་ན་ག་འདྲ་རེད་འདུག་ཟེར་ན། ད་དེའི་དགོངས་པ་དང་བྱས་པ་ཡིན་ན་དེ་ལྟར་རྗེ་ཙོང་ཁ་པས་གསུངས་པ་ནང་བཞིན་རྒྱ་འགྲེལ་གྱི་ནང་ལོགས་རྒྱ་འགྲེལ་དེའི་ནང་ལོགས་ལས་ཨ་ནི་སློབ་དཔོན་ལ་སྨོད་པའི་ཉེས་པ་ཕྱིར་བཅོས་པའི་དོན་དུ་ཨ་ནི་ཡོན་ཕུལ་དགོས་ཡོད་ཅེས་གསུངས་བཞག་དེ་རྗེ་ཙོང་ཁ་པས་གསུངས་པ་དེ་དང་ཨ་ནི་ཏག་ཏག་མཐུན་གྱི་འདུག་དེ་ཡང་ག་རེ་གསུངས་འདུག་ཟེར་ན། སོ་སོའི་གི་འབྱོར་པ་དང་རྗེས་སུ་མཐུན་པའམ། སོ་སོའི་འབྱོར་པ་ལ་དཔག་པའི་ཐོག་ནས། ད་སོ་སོ་ལ་མེད་པ་ཅིག་ཕུལ་ཤོག་ཟེར་ན་ཕུལ་ཡ་ཡོད་མ་རེད་པ། ཡིན་ན་སོ་སོའི་གི་འབྱོར་པ་དང་བསྟུན་པའི་ཐོག་ནས་ཨ་ནི་བླ་མ་ལ་ཡ་ད་ལྟ་དེའི་ནང་ལོགས་ལ་ཡ། རྒྱ་འགྲེལ་ནང་ལོགས་ལ་ཟས་ཀྱི་སྟོན་མོ་ཕུལ་དགོས་ཡོད་དེ་འདྲ་གསུངས་བཞག་གཅིག་བྱས་ན་དེའི་གི་རྒྱ་འགྲེལ་དེ་གི་རྒྱ་དཔེ་དེའི་ནང་ལོགས་ལ་ཡང་རྒྱ་དཔེ་མི་འདྲ་བ་ཅིག་མེད་འགྲོ། བླ་མ་50་པའི་རྒྱ་དཔེ་མི་འདྲ་བ་ཅིག་ནང་ལོགས་ལ་ཡང་ཨ་ནི་ཞལ་ཟས་ཕུལ་དགོས་ཡོད་ཟེར་ཡ་ཅིག་དེ་འདྲའི་ཚིག་ཅིག་མེད་འགྲོ། གང་ལྟར་བྱས་ནས་ཞལ་ཟས་ཀྱི་སྟོན་མོ་ཕུལ་དགོས་ཡོད་ཟེར། ད་གསོལ་སྟོན་བཤམས་དགོས་ཡོད་ཟེར། ད་དོན་དག་རྡོག་རྡོག་དེ་ཨ་ནི་ཡོན་ཟེར་ཡ་དེ་ད་ལྟ་ང་ཚོས་བླ་མ་50་པའི་རྩ་ཚིག་ནང་ལ་ཡོང་དེ་ཡོད། ཡོན་ཟེར་ཡ་དེ་ག་པར་གོ་གི་ཡོད་རེད་ཟེར་ན། ཨ་ནི་ནོར་དང་འབྲུ་དང་བ་ཕྱུགས་དང་མ་ཧེ་ལ་སོགས་པ་ད་གང་ལྟར་དེ་འདྲས་ཀྱི་སོ་སོའི་གི་ཡོན་ཟེར་ཡ་དེ་རྒྱུ་ནོར་ལ་གོ་རེད། རྒྱུ་ནོར་ཅི་འབྱོར་བ་སོ་སོ་ལ་ཅི་ཡོད་པ་དེ་ཕུལ་བའམ། ནུས་པ་དང་བསྟུན་པའི་ཐོག་ནས་ཕུལ་བའམ་སྦྱིན་པར་བྱེད་དགོས་ཡོད་རེད། དེ་ལྟར་ཕུལ་བ་ཡིན་ན་ཨ་ནི་གོང་དུ་བཤད་པའི་གི་ཅིག་ཉེ་བར་རིམས་ཀྱི་ནད་ལ་སོགས་པའི་གི་ད་ཉེ་བར་འཚེ་བ་འབྱུང་གི་རེད་གསུངས་པ་དེ་དག་ཐམས་ཅད་ཨ་ནི་ཕྱིས་ནས་འབྱུང་བའམ་སྐྱེ་བར་འགྱུར་གྱི་མ་རེད་ཞེས་བྱས་ད་དེ་འདྲ་གསུངས་འདུག་བ། མདོར་ན་ད་ལྟ་བླ་མ་50་པའི་དཀའ་འགྲེལ་གྱི་ནང་ལོགས་ལ་ཡང་སྡོམ་ཚིག་རབ་ག་རེ་བསྐྱོན་འདུག་ཟེར་ན། བླ་མ་ལ་སྨད་པ་བྱས་མ་གུས་པ་བྱས་པ་ཡིན་ན་ཨ་ནི་འདི་དང་ཕྱི་མ་ལ་ཡང་སྡུག་བསྔལ་སྣ་ཚོགས་པ་ཅིག་འབྱུང་གི་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དེ་འདྲ་བའི་བླ་མ་ལ་མ་གུས་པ་ཤོར་བ་དང་། ཡང་ཅིག་བླ་མ་ལ་ཡང་ཅིག་སྨད་པ། ཅིག་གཟབ་གཟབ་མ་བྱས་པ་ཅིག་སྨད་པ་ཤོར་བ་དེ་འདྲ་བྱུང་སོང་ན་ཨ་ནི་དེ་ཕྱི་དེ་གི་ཨ་ནི་ད་ཉེས་པ་དག་པའི་དག་ཡག་གི་ཆེད་དུ་བླ་མ་ལ་ཡོན་དང་བཅས་པའི་སྒོ་ནས་ཨ་ནི་སྟོན་མོ་ཕུལ་དགོས་ཡོད་རེད། ཨ་ནི་ཞལ་ལག་ག་རེ་ཞུ་རེད། འབུལ་བ་ཕུལ། འབུལ་བ་ཕུལ་བ་དང་མཉམ་དུ་ཨ་ནི་ཞལ་ལག་ཕུལ། གསོལ་སྟོན་བཤམས། དེ་འདྲ་བྱས་བྱས་ནས་ཨ་ནི་བླ་མ་ཐུགས་དགྱེས་པ་བྱེད་དགོས་རེད། བླ་མ་ཐུགས་དགྱེས་སོང་ན་ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་དགྱེས་ཀྱི་རེད། སངས་རྒྱས་ཐམས་ཅད་ཀྱི་ཐུགས་དགྱེས་ཀྱི་རེད། ཨ་ནི་སངས་རྒྱས་ཐམས་ཅད་ཐུགས་དགྱེས་སོང་ན་ཨ་ནི་སོ་སོའི་གི་འདོད་པ། སོ་སོ་ལ་ཡོད་པའི་འདོད་པ་ག་རེ་ཡོད་པ་ཡིན་ན་འདོད་པ་ཐམས་ཅད་ཨ་ནི་ཚིམ་པ་ཅིག་ཡོང་གི་རེད། འདོད་དོན་ག་རེ་ཡིན་པ་ཡིན་ན་འགྲུབ་ཐུབ་ཀྱི་རེད། ད་ག་ནང་བཞིན་མཆོག་དང་ཐུན་མོང་གི་དངོས་གྲུབ་ག་རེ་ཡིན་པ་ཡིན་ན་འགྲུབ་ཐུབ་ཀྱི་རེད་ཅེས་དེ་འདྲ་གསུངས་འདུག་བ། ད་གཤམ་ལ་ཡང་ཅིག་ད་ལྟ་རྒྱུད་དང་བསྟན་བཅོས་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཅིག་བླ་མ་ལ་ཡང་ཅིག་དམ་ག་ཤ་དེ་ལྟར་གསུངས་པ་ཙམ་དུ་མ་ཟད་པའི་གི་བླ་མ་ཁ་ཤས་ཀྱི་རྣམ་ཐར་ནང་ལོགས་ལ་ཡང་དམ་ཚིག་ཉམས་ཆག་བྱུང་བའི་ཁ་ཐུག་ལ་ཡང་ཨ་ནི་འབུལ་བ་ཕུལ་ནས་ཨ་ནི་དམ་ཚིག་ཉམས་ཆག་སེལ་བའི་གི་ལོ་རྒྱུས་དེ་འདྲ་ཡང་ཡོད་པ་ཡིན་པ་རེད། དཔེ་ཆ་བཞག་པ་ཡིན་ན་ཕག་གྲུ་རྡོ་རྗེ་རྒྱལ་པོའི་གི་རྣམ་ཐར་ནང་ལོགས་ལ་ཡང་། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་རྣམ་ཐར། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁྱེད་རང་མཁྱེན་གྱི་རེད་པ། དྭགས་པོ་རིན་པོ་ཆེ་གི་ད་སློབ་མའི་གཙོ་བོ་གཅིག་རེད་པ། དུས་གསུམ་མཁྱེན་པ་ཁོ་རང་ཚོའི་མཆེད་གྲོགས་རེད། ཁམས་པ་མི་གསུམ་ཟེར་ཡ་ཅིག་བཤད་ཡ་ཡོད་རེད་པ། ཁམས་པ་མི་གསུམ་ཟེར་ཡ་དེ་གཅིག་དེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ། གཅིག་དེ་དུས་གསུམ་མཁྱེན་པ། གཅིག་དེ་ཨ་ནི་ས་སྟོང་ཤོག་སྒོམ་ཞེས་ཁམས་པ་མི་གསུམ། ཁམས་པ་མི་གསུམ་གྱི་ལོ་རྒྱུས་སྙན་པོ་དེ་འདྲ་མང་པོ་བཤད་ཡ་ཡོད་རེད། ད་དེ་ཚོ་དེ་རིང་འདི་བཤད་མ་དགོས་ཟེར་བ། བྱས་ནས་ད་ལྟ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཁོང་ལ་ཡང་སློབ་མ་ནགས་ཤོད་རྒྱན་ཆུང་ཟེར་ཡ་ཅིག་སློབ་མ་ཅིག་ཡོད་པ་ཡིན་པ་རེད། སློབ་མ་དེ་ལ་ཡང་ཕག་མོ་གྲུ་པའི་གི་ཁྲིད་ག་འདྲས་ཅིག་གནང་པ་ཡིན་ན་ཡང་། ཁོང་ལ་ཡང་ཁྲིད་ག་འདྲས་ཅིག་བཏབ་པ་ཡིན་ན་ཡང་ཉམས་རྟོགས་རྩ་བ་ཉིད་ནས་སྐྱེ་རོགས་མ་བྱས་རེད། དེ་སྐྱེ་རོགས་མ་བྱས་དུས་ཨ་ནི་ཕག་མོ་གྲུ་པས་ཀྱིས་ཁོང་ལ་ཡ་ད་ཁྱོད་རང་ཕལ་ཆེར་སྔོན་མ་ཅིག་ཁྱོད་རང་གི་བླ་མ་ཅིག་དང་དམ་ཚིག་གི་སྲས་བྱུང་ཡིན་ས་རེད་མ་གཏོགས་གཞན་པའི་ངས་ཁྲིད་ག་འདྲས་ཅིག་བཏབ་པ་ཡིན་ན་ཡང་ཨ་ནི་ཅིག་ཉམས་རྟོགས་རྩ་ནས་སྐྱེ་ཡ་མེད་མཁན་དེ་འདྲས་ཡོང་སྲིད་ཀྱི་མ་རེད་བྱས་བྱས་གསུངས་འདུག་བ། དེ་ནས་ད་ལྟ་ནགས་ཤོད་དགེ་འབྱུང་ཟེར་ཡག་གི་སློབ་མ་དེ་ཁོ་རང་བསམ་བློ་བཏང་བྱས་ད་ངས་ག་སྔོན་མ་བླ་མ་གཅིག་ལ་དམ་ཚིག་གི་སྲས་ག་འདྲས་བྱུང་བ་ཡིན་ན་བསམ་བློ་བཏང་ཡོང་དུས་ཙང་ད་ཁོས་ག་རེ་དྲན་འདུག་ཟེར་ན་སྔོན་མ་སྔགས་པ་གཅིག་ལ་ཡ། སྔགས་པ་ད་སྔགས་པ་དེ་འདྲའི་སྐད་གྲགས་ཆེན་པོ་ཅིག་ག་ཡིན་ས་མ་རེད། སྔགས་པ་དེ་སྤྱི་བཏང་སྔགས་པ་གཅིག་ལ་ཡ། སྔགས་པ་གཅིག་གི་རྩ་ནས་སྒྲུབ་ཐབས་མ་ཁ་ཤས་ཞུས་པ་ཡིན། སྒྲུབ་ཐབས་ཁ་ཤས་ཞུས་ནས་ཨ་ནི་དེ་ལ་ཡ་ཨ་ནི་ཡོན་ལ་ཡ། 8000་པ་འདི་དང་། 8000་པ་ཅིག་ཁོ་རང་ལག་པ་ཡོད་པ་འདྲ། 8000་པ་འདི་དང་ཨ་ནི་ཞིང་ཁ་ཅིག་ཕུལ་བ་ཡིན། ཨ་ནི་ཕྱིས་སུ་སྔགས་པ་དེ་དང་ཁོ་རང་གཉིས་མ་འཆམ་ནས། ཨ་ནི་འབུལ་བ་དེ་ཚང་མ་ལ་ཚུར་ལེན་བྱས་རེད་པ། ཁ་སང་8000་པ་དང་དེ་ཞིང་ཕུལ་བ་རེད་པ། ཨ་ནི་ཁོ་རང་གཉིས་མ་འཆམ་ནས་དེ་8000་པ་ཚུར་འཁྱེར་ཤོག་ཨ་ནི་དེ་ཞིང་ཁ་དེ་ཚུར་འཁྱེར་ཤོག་ལབ་ནས་ཨ་ནི་ཁོ་རང་སྔོན་མ་ཕར་ཕུལ་ཚད་དེ་ཚང་མ་ལ་ཚུར་བླངས་པ་ཡིན། བྱས་ཅིག་ཞུས་འདུག་ག་ད་དེ་འདྲས་བླངས་པ་ཅིག་དྲན་གྱི་འདུག་ཞུས་འདུག་ག་ད་དེ་ཕག་མོ་གྲུ་པས་ད་ཁྱོད་རང་གི་འདི་བྱེད་སྟངས་འདི་མ་འགྲིག་པ་རེད། ད་དེ་རྩ་བ་ཉིད་ནས་མ་འགྲིག་པ་རེད། ཡག་པོ་མ་རེད་གསུངས་འདུག་ག་ད་ཡག་པོ་མ་རེད་གསུངས་དུས་ཙང་ད་དེ་བླ་མ་དེ་ལ་བཤགས་པ་ཕུལ་དགོས་འདུག་བསམ་བྱས། ད་ཡིན་ན་ཡང་བླ་མ་དེ་ནི་ད་ལྟ་བཞུགས་ཡོད་མ་རེད། བླ་མ་སྔགས་པ་དེ་ནི་དགོངས་པ་རྫོགས་ཚར་རེད། ད་སུ་ལྷག་ཏུ་ཡོད་རེད་ཟེར་ན་བླ་མ་དེ་གི་ལྕམ་སྲིང་སྲིང་མོ་མ་སྨད་གཉིས་ཅིག་ཡོད་ས་རེད་བ། སྲིང་མོ་མ་སྨད་གཉིས། སྲིང་མོ་གཅིག་དང་དེ་ལ་བུ་མོ་གཅིག་མེད་འགྲོ། ག་ད་སྲིང་མོ་མ་སྨད་གཉིས་མ་གཏོགས་གཅིག་གི་བླ་མ་ཁོ་རང་དགོངས་པ་རྫོགས་ཚར་ནས་སྲིང་མོ་མ་སྨད་གཉིས་མ་གཏོགས་ལྷག་ཡོད་མ་རེད་ཞུས་འདུག་ག་དེ་ནས་ཕག་མོ་གྲུ་པས་གི་ད་དེ་འདྲ་ཡིན་ན་ཁྱོད་རང་ལམ་སང་སོང་། ཨ་ནི་8000་པ་དེ་འཁྱེར་བྱས། 8000་པ་དེ་ཁྱོད་རང་གིས་འཁྱེར་བྱས་ནས་ཨ་ནི་ཕར་སྲིང་མོ་མ་སྨད་དེ་གཉིས་ཀྱི་རྩ་ལ་ཕྱིན་བྱས་ནས་ཨ་ནི་8000་པ་དེ་ཕར་ཕུལ། ཨ་ནི་ཞིང་ཁ་དེ་ཡང་སྔོན་མ་ད་ཚུར་དང་པོ་ཕར་ཕུལ། དེ་ནས་ཚུར་ལེན། ཨ་ནི་དེ་ནས་མི་གཞན་དག་ཅིག་ལ་བཙོང་བཞག་མེད་འགྲོ། བཙོང་བཞག་པ་ཡིན་དུས་ཙང་ཡང་བསྐྱར་ཁྱོད་རང་གིས་ཨ་ནི་ཞིང་ཁ་དེ་ཚུར་མི་གཞན་དག་རྩ་ནས་ཡང་བསྐྱར་ཉོས་ནས་ཡང་བསྐྱར་ཨ་ནི་སྲིང་མོ་མ་སྨད་གཉིས་པོ་དེ་ལ་ཡང་བསྐྱར་ཕུལ་ཤོག་ཕུལ་ནས་ཨ་ནི་བཤགས་པ་ཡག་པོ་ཅིག་ཕུལ་ཤོག་བྱས་ཅིག་གསུངས་འདུག་བ། ཨ་ནི་ད་ལྟ་ཕག་མོ་གྲུ་པའི་སློབ་མ་དེ་གིས་ཕག་མོ་གྲུ་པའི་གསུང་ནང་བཞིན་བྱས་བྱས་ཨ་ནི་ཕར་བླ་མ་དེ་གི་སྲིང་མོ་མ་སྨད་གཉིས་ཀྱི་རྩར་ཕྱིན་བྱས་ཨ་ནི་དེ་8000་པ་དེ་ཕུལ། ཞིང་ཁ་དེ་ཕུལ། ཨ་ནི་བཤགས་པ་བྱས། དེ་འདྲས་བྱས་ནས་ཨ་ནི་ཚུར་བྱོན་པ་རེད། ཚུར་བྱོན་ནས་ཨ་ནི་ག་རེ། ཕག་མོ་གྲུ་པས་ཀྱི་གདམས་ངག་གནང་ཡོང་དུས་ཙང་ནས་པས་ད་ནི་ཉམས་དང་རྟོགས་པའི་ཡོན་ཏན་ཇི་ལྟ་བ་བཞིན་དུ་སྐྱེས་ནས་ཨ་ནི་སྒོམ་ཆེན་ངོ་མཚར་ཅན་ཅིག་བྱུང་བ་རེད། དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཡང་དེ་ཡང་གནད་འགག་ཅིག་རེད་འདུག་བ། ཅིག་བླ་མ་དང་སློབ་དཔོན་དེ་འདྲས་ལ་ཡང་དམ་ཚིག་གི་སྲས་བྱུང་བ་ཡིན་ན། ད་ཡག་ཤོས་བྱུང་ན་ནི་ལམ་སང་ཁོ་རང་བླ་མ་ཁོ་རང་སྐུ་མདུན་བཅར་ནས་ཨ་ནི་ཕར་བཤགས་པ་ཕུལ་དགོས་རེད། ད་དེ་དུས་ཙང་ཁོ་གནད་འགག་ཐུག་ཡོང་གི་རེད་བ། ཁོ་ཚེ་རབས་ཕྱི་མ་ལ་ཡ་ཅིག་ངན་སོང་ལ་འགྲོ་ཡག་གི་གནད་འགག་ལ་ཐུག་ཡོང་དུས་ཙང་ད་དེ་དུས་ཙང་ནས་ད་ང་ངོ་ཚ་གི་འདུག་ད་ཅིག་ང་འགྲོ་ཕོད་ས་མ་རེད་ཟེར་ཡག་སྐད་ཆ་ཡོད་མ་རེད་བ། དེ་དུས་ཙང་ནས་དཔེ་དངོས་གནས་ད་གནོང་འགྱོད་དྲག་པོའི་སྒོ་ནས་བཤགས་པ་ཕུལ་དགོས་རེད། ད་གལ་སྲིད་བླ་མ་དེ་དགོངས་པ་རྫོགས་པ་ལ་སོགས་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་བླ་མ་དེ་གི་སྐུ་མཆེད་དང་། ཨ་ནི་བླ་མ་དེ་གི་སློབ་མ་དང་ད་དེ་འདྲས་ཀྱི་རྩ་ལ་ཕྱིན་བྱས་ནས། ཁ་ཤས་ཟེར་ན་མི་རབས་བདུན་བརྒྱུད་ཡིན་ན་འགྲིག་གི་རེད་གསུངས་འདུག་བ། གང་ལྟར་བླ་མ་དེ་གི་སྐུ་མཆེད་ངོ་མ་མེད་པ་ཡིན་ན་དེའི་གི་བུ་གི་བུ་དེའི་གི་ཚ་བོ་ཚ་མོ་ག་འདྲས་བྱུང་བ་ཡིན་དེ་ཚོའི་རྩར་ཕྱིན་བྱས་ཨ་ནི་ད་བཤགས་པ་ཕུལ་དགོས་རེད་དེ་འདྲས་གསུངས་འདུག་བ། དེ་གནད་འགག་ཡོད་རེད། ལགས་སོ། ད་དེ་ནས་ཡོན་འབུལ་བའི་གི་ད་ལྟ་ས་བཅད་བཞི་པ་དེ་ག་རེ་ཟེར་ན་ཡོངས་སུ་བཟུང་བ་ཐམས་ཅད་འབུལ་དགོས་རེད་ཟེར་དེ་རེད་བ། ཡོངས་སུ་བཟུང་བ་ཐམས་ཅད་ཕུལ་དགོས་རེད། དེ་ད་ངས་ཞུས་ཟིན་པ་བྱས། ཡོངས་སུ་བཟུང་བ་ཐམས་ཅད་འབུལ་དགོས་རེད་ཟེར་ཡ་རྩ་ཚིག་འདི་ད་འདི་རེད། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་དབྱེ་བ་སྨོས་ཅི་དགོས་ཟེར་རེད། དེ་ལེགས་སྦྱར་དང་བོད་འགྱུར་རྒྱ་འགྱུར་དེ་ཚོ་འདི་འདྲ་རེད་རེད་བ། དེ་འགྲེལ་བཤད་རྒྱག་མ་ཡོད་ཞེ་དྲག་ཡོད་ས་མ་རེད། འོ་ཡ། ད་དེ་ལ་ཡང་ཚིག་འགྲེལ་ཞིག་བརྒྱབ་ཡིན་ན། ངས་ལ་ཡང་ཚིག་འགྲེལ་ཞིག་བརྒྱབ་ཡིན་ན་གནད་འགག་མེད་འགྲོ་བསམ་སོང་། ད་ཚིག་འགྲེལ་བརྒྱབ་པ་ཡིན་ན། དེ་ལྟར་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་བླ་མ་50་པའི་མཆན་འགྲེལ་དེར་བྱས་པ་ཡིན་ན། རང་གི་དམ་ཚིག་ལྷ་ཡི་སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་རྡོ་རྗེའི་དམ་ཚིག་རང་གི་དམ་ཚིག་ཟེར་ཡ་དེ་ལྷ་ཡི་སྐུ་གསུང་ཐུགས་རྡོ་རྗེའི་དམ་ཚིག་ལ་གོ་དགོས་ཡོད། ད་དམ་ཚིག་དེ་སྒྲུབ་པར་བྱེད་པ་དེ་གི་དམ་ཚིག་དེ་སྦྱིན་པ་པོ་དེ་ག་རེ། ལྷ་ཡི་སྐུ་གསུང་ཐུགས་ཀྱི་དམ་ཚིག་སྦྱིན་མཁན་དེ་སུ་རེད་ཟེར་ན་རྡོ་རྗེ་སློབ་དཔོན་རེད། རྡོ་རྗེ་སློབ་དཔོན་དེ་ཨ་ནི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་དབྱེར་མ་མཆིས་པའི་དཀྱིལ་འཁོར་རམ་སྐུ་གསུང་ཐུགས་དབྱེར་མ་མཆིས་པའི་བདག་ཉིད་དེ་དེ་ཡིན། ད་དེ་ལ་ཡང་ཨ་ནི། ག་རེ་ཞུ་ཡ་ཅིག་སོ་སོའི་གི་ཕྱི་ཡི་གི་ལོངས་སྤྱོད་སོགས་མར་པའི་ཕྱི་ཡི་གི་པའི་ད་རྒྱུ་ནོར་ལ་སོགས་པ་ད་བཤད་མ་དགོས་པ་བྱས། མི་གཞན་ལ་ཡང་སྦྱིན་དུ་ཕངས་པ་ཟེར་ན་འདྲ་འདུག་སྦྱིན་པ་བཏང་མི་བྲ་བ་ཟེར་ན་འདྲ་འདུག་སྦྱིན་པ་བཏང་མི་ཕོད་པའི་གི་རང་གི་བུ་དང་ཆུང་མ་ལ་སོགས་པ་ཡང་ཨ་ནི་ཕུལ་དགོས་རེད། རང་གི་སྲོག་ལ་ཐུག་པ་ཡིན་ན་ཡང་ཨ་ནི་ད་དེ་ཅིག་བླ་མ་དེ་བསྟེན་དགོས་རེད། བསྟེན་དགོས་རེད། བླ་མ་བསྟེན་དགོས། ལོངས་སྤྱོད་གཡོ་བ་སྨོས་ཅི་དགོས། ད་ག་ན་གཞན་ལ་སྦྱིན་དུ་ཕངས་པའི་གི་བུ་དང་ཆུང་མ་ཡང་འབུལ། ཨ་ནི་རང་གི་སྲོག་ལས་ཀྱང་ལྷག་པར་ཨ་ནི་བསྟེན་དགོས་རེད། བསྟེན་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཕྱི་ཡི་གི་ལོངས་སྤྱོད་སྣ་ཚོགས་པ་སོགས་མར་པའི་ད་ཕྱི་ཡི་གི་རྒྱུ་ནོར་ལ་སོགས་པ་ཨ་ནི་ཁོ་མི་རྟག་པའི་རང་བཞིན་གྱི་དེ་ཚོ་འབུལ་དགོས་པ་ནི་ཨ་ནི་སྨོས་ཅི་དགོས་ཏེ། ད་ག་ད་དེ་བཤད་མ་དགོས་པ་རེད་བ། ད་དེ་གསུངས་ཡིན་པ་རེད། ད་དེ་ལ་ཡ་ད་ལྟ་བླ་མ་50་པའི་དཀའ་འགྲེལ། ད་ལྟ་རྒྱ་གཞུང་གི་དགོངས་པ་དང་བྱས་པ་ཡིན་ན། དེ་ཡང་ཅིག་སླར་ཡང་སློབ་མའི་བྱ་བ་བྱེ་བྲག་ཏུ་བསྟན་པའི་ཆེད་དུ་གསུངས་པ་ཡིན་གསུངས་འདུག་བ། སློབ་མའི་བྱ་བ་བྱེ་བྲག་ད་ག་བླ་མའི་བྱ་བ་དམིགས་བསལ་ཅིག་བསྟན་ཡག་ཆེད་དུ་བསྟན་པ་ཡིན། ད་དེ་ཡང་རང་གི་དམ་ཚིག་ཟེར་ཡག་དེ། བླ་མ་50་པའི་གི་དཀའ་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། རང་གི་དམ་ཚིག་ཟེར་ཡག་དེ་ག་པར་གོ་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་བསྲུང་ཡག་དང་། རིགས་ལྔའི་དམ་ཚིག་བསྲུང་ཡག་ལ་སོགས་པ་དེ་ཚོ་ལ་གོ་དགོས་རེད་གསུངས། དཔེར་ན་གསང་སྔགས་ཀྱི་ནང་ལོགས་ལ་ཡ། ད་ཅིག་རྒྱུད་སྡེ་འོག་མ་དེ་ཚོ་ལ་ཡ་གཙོ་བོ་ད། ག་རེ་ཞུ་དགོས་རེད་ཅིག་གསང་སྔགས་ཀྱི་སྡོམ་པ་ཡོད་མེད་ཟེར་ཅིག་ཡང་དེ་ལ་རྩོད་པ་རུ་ཏོག་ཙམ་ཡོད་རེད་པ། གསང་སྔགས་ཀྱི་སྡོམ་པ་ཡོད་རེད་དང་ཡོད་མ་རེད་ཟེར་ཅིག་རྒྱུད་སྡེ་འོག་མ་དེ་ཚོ་ལ། གསང་སྔགས་ཀྱི་སྡོམ་པ་ཁ་ཤས་ཀྱིས་ཡོད་རེད་གསུང་གི་ཡོད་རེད། ཁ་ཤས་ཀྱིས་ཡོད་མ་རེད་གསུང་གི་ཡོད་རེད། རེད་པ། ད་ཡིན་ནའི་གསང་སྔགས་ཀྱི་སྡོམ་པ་ཡོད་མེད་གང་ལྟར་ཡང་བྱང་ཆུབ་ཀྱི་སེམས་དེ་ད་རྒྱུད་སྡེ་འོག་མ་དེ་ཚོ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་གནང་གི་ཡོད་རེད་པ། བྱས་ཙང་བྱང་ཆུབ་ཀྱི་སེམས་བསྲུང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ཡ་རྣལ་འབྱོར་བླ་མེད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་རིགས་ལྔའི་སྡོམ་པ་ལ་སོགས་པ་བསྲུང་ཡག་དེ་ཚོ་ལ་ཡང་གོ་དགོས་ཡོད། ད་ཀུན་ཏུ་སྤྱོད་པ་ཟེར་ཡག་ཅིག་གི་ཚིག་ཅིག་ཡོང་བསྡད་ཀྱི་འདུག་དེ་ད་རྒྱ་འགྲེལ་གྱི་ནང་ལ་ཀུན་ཏུ་སྤྱོད་པ་ཟེར་ཡག་དེ་ཕལ་ཆེར་བསྟེན་པ་ཟེར་ཡག་དེ་ད་ཟེར་ཡག་ཚིག་ཅིག་འདུག་བ། རང་གི་དམ་ཚིག་སྦྱིན་མི་རང་སྲོག་གིས་ཀྱང་བརྟེན་བྱ་ན་ཟེར་ཡག་དེ། དེ་བསྟེན་པ་ཟེར་ཡག་དེ། དངོས་གནས་བྱས་ན་དེ་བའོ་ས་ཏ་བཏགས་སྟ་ན་བསྟེན་ཡིན་ས་རེད་བསམ་བསམ་རེད། རང་སྲོག་གིས་ཀྱང་བརྟེན་བྱ་ན་ཟེར་ཡག་དེ། ད་ཀུན་ཏུ་སྤྱོད་པ་ཟེར་ན་འདྲ། ཀུན་ཏུ་སྤྱོད་པ་ཟེར་ཡག་དེ་ཕལ་ཆེར་དེ་ལ་རྒྱ་གཞུང་ནང་ནས་ཡོང་དེ། རྒྱ་འགྲེལ་ནང་ལ་ཡོང་དེ་ཀུན་ཏུ་སྤྱོད་པ་ཟེར་ཡག་དེ་བསྟེན་པ་ཟེར་ཡག་དེ་ལ་གོ་གི་མེད་འགྲོ་བསམ་བསམ། བསྟེན་པ་ཟེར་ཡག་དེ་གཙོ་བོ་བླ་མའི་རྗེས་སུ་འཇུག་པ་ལ་གོ་གི་ཡོད། ཡང་ན་ནི་རང་གི་དམ་ཚིག་ནན་ཏན་དུ་བསྲུང་བ་ལ་ཡང་གོ་ན་འགྲིག་གི་ཡོད། ད་དེ་ཡང་བླ་མ་བསྟེན་སྟངས་དེ་ཡང་རང་གི་སྲོག་གིས་བསྟེན་པར་བྱ་བ། སྲོག་ལ་ཐུག་པ། སྲོག་ལ་ཐུག་པ་ཡིན་ན་ཡང་ཨ་ནི་བླ་མ་དེ་པའི་སྲོག་བཞིན་དུ། སྲོག་བཞིན་དུ་འཛིན་པའམ་སྲོག་ལས་ལྷག་པ་འཛིན་ནས་ཨ་ནི་བླ་མ་དེ་བསྟེན་དགོས་རེད། ད་སྲོག་བཞིན་དུ་བསྟེན་པ་ཙམ་དུ་མ་ཟད་པའི་གི་ཨ་ནི་བུ་དང་ཆུང་མ་དང་། ད་ནང་བཞིན་གྱི་ད་ལྟ་ལེགས་སྦྱར་གྱི་རྒྱ་དཔེ་ནང་ལོགས་ལ་ཡ་འདི་འདྲ་ཅིག་ཡོང་བསྡད་ཀྱི་འདུག་སོག་སྒྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ང་ཚོ་བོད་སྐད་ནང་ལ་མི་འདུག་སྟེ། ད་ལྟ་དེ་ཐ་མ་དེ་འདི་ལ་ཡ་ཨ་དྷི་ཡ། ཨ་དྷི་ཡ་ཧ་ཟེར་ཡ་དེ། ད་དེ་ཨིན་ཇིའི་སྐད་ལ་and so forth ཟེར་ཡ་དེ། ལ་སོགས་པ་ཟེར་ཡ་ཅིག་ལ་གོ་གི་ཡོད་ཟེར་བ། ཡིན་ན་དེ་བོད་སྐད་ནང་ལ་དེ་ཡོད་མ་རེད། ད་ཡིན་ན་ཡང་རྒྱ་དཔེ་ནང་ལ་དེ་ལ་སོགས་པ་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་ག་དེ་རྒྱ་འགྲེལ་ནང་ལོགས་ལ་ལ་སོགས་པ་ཟེར་ཡ་དེ་ཡོང་བསྡད་ཀྱི་འདུག་ལ་སོགས་པ་ཟེར་ཡ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བུ་དང་ཆུང་མ་དང་། ཨ་ནི་སོ་སོའི་གི་གཉེན་བཤེས་དང་འཁོར་ལ་སོགས་པ་ཡང་ཨ་ནི་དེའི་ནང་ལ་འདུས་བསྡད་ཡོད། འཁོར་ལ་སོགས་པ་ཡིན་ན་ཡང་ཨ་ནི་ད་བློས་གཏོང་བྱེད་དགོས་ན་ཡང་བློས་གཏོང་བྱེད་དགོས་རེད་ཟེར་ཅིག་མི་རྟག་པའི་འབྱོར་པའམ་རྫས། ད་ ད་སོ་སོའི་གི་ཨ་ནི་ག་རེ་ཞུ་རེད། ཅིག་བུ་དང་ཆུང་མ་དང་གཉེན་དང་འཁོར་ལ་སོགས་པ་ཡང་ཨ་ནི་བློས་གཏོང་བྱས་པའམ་ད་དེ་འདྲ་བྱེད་དགོས་ཡོད་པ་ཡིན་ན་ཨ་ནི་སོ་སོའི་གི་རྒྱུ་ནོར་ལོངས་སྤྱོད་འདི་ཚོ་ད་བློས་གཏོང་བྱེད་དགོས་ད་དགོས་ཟེར་བ་ཞིག་དེ་འདྲ་ཞིག་རེད་འདུག་བ། གོ་བ་དེ། མདོར་ན་རྒྱ་འགྲེལ་གྱི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། སྐབས་འདི་ལ་ཡང་ཨ་ནི་ག་རེ་ཟེར། སྦྱིན་མིན་བུ་དང་ཆུང་མ་དང་ཟེར་ཡ་དེ་གི་གང་ལྟར་བུ་དང་ཆུང་མ་ལ་སོགས་པ་ཡིན་ན་ཡང་ད་ག་རེ་ཟེར། བློས་གཏོང་བྱེད་དགོས་རེད། ཕུལ་དགོས་རེད་ཟེར་ཡ་ཅིག་སྐད་ཆ་ཞིག་འདུག་བ། ད་དེ་ག་རེ་གོ་བ་འདྲ་པོ་ག་རེ་ཟེར་ན། གལ་སྲིད་བུ་ལ་སོགས་པ་དེ་ཚོ་བློས་མ་བཏང་ན་ཨ་ནི་རང་གི་དམ་ཚིག་བླ་མ་བསྟེན་མི་ནུས་པའམ། ཨ་ནི་རང་གི་ད་གསང་སྔགས་ཀྱི་དམ་ཚིག་སྲུང་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་དེ་ཚོ་ཐེ་ཚོམ་མེད་པ་བས་བློས་གཏོང་བྱས་ནས་ཨ་ནི་བསྟེན་དགོས་རེད་བྱས་བྱས། ད་མདོར་ན་དམ་པའི་ཆོས་ཀྱི་དོན་དག་ལ་ཡ་ག་རེ་ཡིན་ན་ཅིག་བློས་གཏོང་བྱེད་ནུས་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་གོ་དགོས་ཡོད་པ་འདྲ་པོ་ཅིག་དེ་འདྲ་གསུངས་འདུག་ཨ། ད་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་ཡང་དེ་དང་འདྲ་བོ་ཞིག་རེད། ད་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་གི་རང་གི་དམ་ཚིག་ཟེར་ཡ་དེ་གཙོ་བོ་དེ་ཡི་དམ་ལྷ་ཡི་གི་དམ་ཚིག་ལ་ཡང་ཕར་སྦྱར་གནང་བྱས། ལྷ་ཡི་རྣལ་འབྱོར་ལ་ཡང་སྦྱར་གནང་བྱས། དེ་འདྲ་ཅིག་གསུང་གི་འདུག་བ། ད་དེ་འདི་ཞེ་དྲག་འགྲེལ་བཤད་རྒྱག་མ་དགོས་བྱས་རེད་པ། ད་འདི་ལ་ཡང་ང་ཚོས་ཤེས་དགོས་ཡག་གི་གནད་འགག་ཁ་ཤས་ཤིག་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། གཅིག་སློབ་མ་ལ་བའི་ཡོད་ཚད་དེ་བླ་མ་ལ་ཕུལ་དགོས་རེད། དེ་མ་ཕུལ་བ་ཡིན་ན་ཨ་ནི་དམ་ཚིག་ཉམས་འགྲོ་གི་རེད་ཟེར་ཡག་གི་དོན་དག་ཅིག་མ་རེད། རེད་པ། སློབ་མ་ལ་བའི་ག་རེ་ཡོད་པ་དེ་བླ་མ་ལ་ཕུལ་དགོས་རེད། ད་དེ་མ་ཕུལ་ན་དམ་ཚིག་ཉམས་འགྲོ་གི་རེད། འགྲིག་གི་མ་རེད་ཟེར་ཡག་གི་དེ་འདྲས་ཙམ་ཞིག་ལ་གོ་བ་ལེན་ན་འགྲིག་གི་ཡོད་ས་མ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ཁ་ཤས་ཅིག་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཡང་ཐོག་མར་བླ་མ་དེ་མཚན་ཉིད་དང་ལྡན་པ་ཡིན་པ་གཞི་བཞག་རེད་ད། བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་ན། ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་ཚང་དགོས་ཡག་གི་ཡོན་ཏན་ཟེར་ན་འདྲ་འདུག་ཁྱད་ཆོས་ཁ་ཤས་ཤིག་ཡོད་རེད་པ། ད་ཁྱད་ཆོས་ཐམས་ཅད་མ་ཚང་པ་ཡིན་ན་ཡང་ད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས་རེད་པ། ད་དེ་ཡང་དཔེར་ན་སྙིང་བརྩེ་བ་དང་བཟོད་པ་དང་ལྡན་པ་དང་དེ་ཉིད་བཅུ་ལ་མཁས་པ་ལ་སོགས་པ་ད་དེ་འདྲས་ཀྱི་སྒོ་ཅིག་ག་རེ་རེད། བླ་མའི་གི་མཚན་ཉིད་གནད་འགག་ཆེ་ཁ་ཤས་ཅིག་ཚང་དགོས། ད་ག་ནང་བཞིན་གྱི་བླ་མ་ལ་ཡོད་མི་རུང་བའི་སྐྱོན། དཔེར་ན། དུས་འཁོར་བསྡུས་རྒྱུད་ཀྱི་ནང་ལོགས་ལ་ཡང་། ང་རྒྱལ་དང་ནི་ཁྲོ་བས་ཟིན་ནས་དམ་ཚིག་རྣམས་བྲལ་རྫས་ལ་བརྐམ་ཞིང་ཐོས་པ་དག་ཀྱང་མེད། སློབ་མ་རྣམས་ནི་བསླུ་བ་དོན་དུ་གཉེར་ཞིང་མཆོག་གི་བདེ་བའི་གནས་ལས་སེམས་ཉམས་དབང་མ་བསྐུར། ལོངས་སྤྱོད་དག་ལ་ཀུན་ཆགས་བག་མེད། བཙུན་མོའི་སེམས་དང་བཅས་ཤིང་དབང་པོའི་དོན་དུ་འདོད་ལྡན་པ། དེ་ནི་དམྱལ་བ་བཞིན་དུ་སློབ་མ་མཁས་པ་དག་གིས་རྫོགས་པའི་བྱང་ཆུབ་རྒྱུ་ནི་སྤང་བར་བྱ་གསུངས་འདུག་ཨ། ད་བླ་མ་ལ་ཡོད་མི་རུང་བའི་སྐྱོན་ག་རེ་ཡོད་རེད་ཟེར་ན། སྐྱོན་ག་རེ་ག་རེ་ཡོད་རེད་ཟེར་ན་སྐྱོན་མང་ཐག་ཆོད་ཡོད་རེད་པ། ད་དེའི་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། བླ་མ་ཁོ་རང་ཡང་དམ་ཚིག་མི་སྲུང་མཁན། ད་སློབ་མ་དམ་ཚིག་སྲུང་དགོས་པ་ཙམ་མ་ཟད་བླ་མ་དམ་ཚིག་སྲུང་དགོས། ད་དོན་ལ་བླ་མ་དེ་ཡང་བླ་མ་གཅིག་གི་སློབ་མ་ཆགས་བསྡད་ཡོད་རེད་པ་ད། བླ་མ་ཁོ་རང་ཡིན་ན་ཡང་དམ་ཚིག་མི་སྲུང་མཁན། སློབ་མ་ལ། བླ་མ་ཁོ་རང་ལ་ཡང་སློབ་སྦྱོང་མེད་པ་ཡིན་དུས་ཙང་ནས་དེ་ཉིད་བཅུ་ལ་སོགས་པ་མི་ཤེས་པ། ད་ག་ནང་བཞིན་དེའི་སྟེང་དུ་ད་དུང་སློབ་མ་མགོ་སྐོར་གཏོང་མཁན། རྒྱུ་ནོར་ལོངས་སྤྱོད་ཁོ་ན་ལ་བའི་སེམས་ཆགས་བསྡད་མཁན། བཟོད་སྒོམ་རྩ་ནས་མེད་པ་དུས་རྟག་ཏུ་སློབ་མ་ལ་སོགས་པ་སུ་ཐུག་ཐུག་ལ་བའི་ཚིག་རྩུབ་མོ་རྐྱང་རྐྱང་། ཚིག་རྩུབ་རྐྱང་རྐྱང་བཤད། ཁ་བཤད་བཤད་རྐྱང་རྐྱང་བཏང་བསྡད་མཁན། འདོད་ཆགས་ལ་སོགས་པའི་གི་བདེ་བ་ལ་ཆགས་ནས་ཚུལ་ཁྲིམས་ལ་སོགས་པ་མི་སྲུང་མཁན། ད་དེ་འདྲ་བའི་བླ་མ་དེ་ཚོ་ལ་ཡ། འབུལ་བ་ཕུལ་རྒྱུ་དང་དད་པ་བྱེད་རྒྱུ་བཞག་ནས་ཨ་ནི་དམྱལ་བ་ལྟར་སྤོང་དགོས་རེད། ད་དམྱལ་བ་ལ་སུ་ཡིན་ན་ཡང་སྤྱིར་བཏང་མི་ཞིག་ཡིན་ན་མཆོང་འགྲོ་གི་མ་རེད་བ། དེ་ད་ག་ནང་བཞིན་བྱས་ནས་དེ་འདྲ་བའི་གི་སྐྱོན་དང་ལྡན་པའི་གི་བླ་མ་དེ་ཚོ་དམྱལ་བ་ནང་བཞིན་བྱས་ནས་ང་ཚོས་དཔེ་ཐག་རིང་སང་སང་བྱས་ནས་དཔེ་སྤང་དགོས་རེད་མ་གཏོགས་ཅིག་དེ་ཚོ་བསྟེན་དགོས་རེད་ཅེས་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དང་པོ་བླ་མ་དེ་ག་འདྲ་ཞིག་ཡིན་པ་དེ་ང་ཚོས་གསལ་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ད་ག་ནང་བཞིན་དོན་དམ་བསྙེན་པའི་ནང་ལ་དོན་དམ་བསྙེན་པ་ཟེར་ཡ་དེ་ད་ལྟ་རྒྱལ་པོ་ཟླ་བ་བཟང་པོ་མ་རེད་པས། རྒྱལ་པོ་ཟླ་བ་བཟང་པོས་མཛད་བཞག་ དོན་དམ་བརྙས་པ་ཟེར་ཆོག་རེད། དེའི་ནང་ལ་ག་རེ་གསུངས་ཟེར་ན། འདོད་པ་ཕལ་པར་ཞེན་པ་བླ་མ་དཔལ་མ་ཡིན། ལུས་འོང་ནོར་ལ་ཆགས་པ་བླ་མ་དཔལ་མ་ཡིན། སྐྱེས་བུ་མཁས་པ་སྨོད་བྱེད་བླ་མ་དཔལ་མ་ཡིན། སེམས་ཅན་སྙིང་རྗེ་རྣམ་པ་བླ་མ་དཔལ་མ་ཡིན། ནོར་མེད་སློབ་མ་འདོར་བ་དཔལ་ལྡན་བླ་མ་མིན། གསུངས་འདུག་བ། དཔལ་ལྡན་བླ་མ་མིན། དངོས་གནས་བྱས་ན་བླ་མ་དཔལ་མ་ཡིན་ཟེར་ཡ་དེ་དཔལ་ལྡན་བླ་མ་མིན་ཟེར་ཡ་དེ་ཡིན་པ་འདྲ། ད་གང་ལྟར་བྱས་ནས་ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། མིང་དང་སྙན་གྲགས་ལ་སོགས་པ་རྔམ་བསྡད་མཁན་གྱི་རིགས་ཅིག་ཡིན་ན་ད་དེ་དཔལ་ལྡན་བླ་མ་མ་རེད། ནོར་ལོངས་སྤྱོད་ལ་ཆགས་བསྡད་མཁན་གྱི་རིགས་ཅིག་ཡིན་ན་དཔལ་ལྡན་བླ་མ་མ་རེད། སྐྱེས་བུ་དམ་པ་གཞན་དག་ལ་བའི་ཕྲག་དོག་གིས་ཁ་བཏང་བསྡད་མཁན་ཅིག་ཡིན་ན་དཔལ་ལྡན་བླ་མ་མ་རེད། སེམས་ཅན་ལ་སྙིང་རྗེ་མེད་ན་ཨ་ནི་དཔལ་ལྡན་བླ་མ་མ་རེད། སློབ་མ་དེ་སྣོད་དང་ལྡན་པ་ཡིན་ན་ཡང་། སློབ་མ་དེ་སྣོད་དང་ལྡན་པ་ཡིན་པ་བྱས། དད་པ་མོས་གུས་ཡོད་ན་ཡང་། ཨ་ནི་འབུལ་བ་ཡག་པོ་ཕུལ་རྒྱུ་མེད་པ་ཡིན་དུས་དེའི་རྒྱུ་མཚན་གྱིས་ཨ་ནི་རྗེས་སུ་འཛིན་རོགས་མ་བྱས་ནས། རེད་བ། དབང་བསྐུར་རོགས་མ་བྱས། ལུང་འདོན་རོགས་མ་བྱས། ཁྲིད་བཤད་རོགས་མ་བྱས་ན། དེ་ཡང་དཔལ་ལྡན་བླ་མ་མ་ཡིན། བླ་མ་ཡང་དག་པ་མ་ཡིན། དེ་ཚོ་ཡང་ངེས་པར་དུ་སྤོང་དགོས་ཡོད་ཅེས་གསལ་པོ་གསུངས་ཡོད་རེད་བ། མདོར་ན་ང་ཚོའི་གི་བླ་མ་50་པའི་ནང་ལོགས་ནས་ཅིག་འབུལ་བ་ཕུལ། མ་གུས་པ་བྱེད་རྒྱུ་ཡོད་མ་རེད། ཅི་གསུང་བཀའ་སྒྲུབ་ཞུ་དགོས་རེད་གསུང་ས་གི་བླ་མ་དེ་བླ་མ་མཚན་ལྡན་ཡིན་པ་གཞི་བཞག་རེད། བླ་མ་ཡང་དག་པ་ཡིན་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད་མ་གཏོགས་པའི་གི་བླ་མ་གི་མིང་བཏགས་ཚད་བླ་མ་ཡིན་ལ་མིན་ལ་ཚང་མ་ལོ་ལ་ཡ་དེ་འདྲ་བྱེད་དགོས་རེད་གསུང་གི་ཡོད་མ་རེད། དེ་ང་ཚོས་གསལ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་བོའི་གི་བླ་མ་ཚད་དང་ལྡན་པ་གཅིག་ལ་ཡ། སློབ་མ་ཡིན་ན་ཡང་། ཡང་ཚད་དང་ལྡན་པ་གཅིག་དགོས་རེད་བ། མ་གཏོགས་གཅིག་གི་བླ་མ་གཅིག་པོ་ལ་ཡ་ང་ཚོའི་གི་ཆ་རྐྱེན་ཞེ་པོ་ཅིག་བཏོན་བྱས་འདི་འདྲས་དགོས་རེད་ཕི་འདྲས་དགོས་རེད་ཞེས་མང་པོ་བཤད། ཡིན་ན་སློབ་མ་སོ་སོའི་རྩར་སླེབས་དུས་ཙ་ན་ད་ག་རེ་ཡིན་ན་འགྲིག་བསྡད་མཁན་རེ་བྱས་པ་ཡིན་ན་ད་དེ་འགྲིག་གི་མ་རེད་བ། སློབ་མ་ལ་ཡ་བླ་མ་ལ་ག་ཚོད་ཅིག་གི་ང་ཚོའི་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་ཡོད་པ་ནང་བཞིན་གྱི་སློབ་མ་ཡང་དེ་དང་མཚུངས་པ་ཅིག་གི་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཡོད་རེད་བ། ད་དེ་འདྲ་ཡིན་དུས་སློབ་མ་ཡང་ཅིག་འཁོར་བ་ལ་ངེས་འབྱུང་སྐྱེས་བསྡད་པ། ཆོས་ལ་དད་པ་ཡོད་བསྡད་པ། བླ་མ་ལ་མོས་གུས་ཡོད་བསྡད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་གཏོགས་པའི་གཞན་ཚེ་འདི་གི་དོན་དག་གཞན་དག་སྒྲུབ་ཡག་གི་འདོད་པ་མེད་བསྡད་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་བོའི་གི་བླ་མ་དང་སློབ་མ་ཚད་དང་ལྡན་པ་ཅིག་འཛོམས་པ་ཡིན་ན། སློབ་མ་དེས་ཀྱང་སློབ་མ་དེས་རང་ལ་ཡོད་ཚད་དེ་བླ་མ་ལ་ཡ་ཕུལ་ཤོག་ལབ་མི་དགོས་པ་ཁོ་རང་རང་བཞིན་གྱིས་ཕུལ་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙ་ནས་ད་དེ་ཅིག་ཕུལ་ཤོག་དང་ཕུལ་ཆོག་དང་ཕུལ་ཤོག་དང་ཕུལ་མ་ཤོག་ཟེར་ལབ་མ་དགོས་པ་རང་བཞིན་གྱིས་ཁོ་རང་གིས་ག་རེ་ཞུ་བ་ཅིག་སློབ་མ་སྣོད་དང་ལྡན་པ་ཅིག་དང་བླ་མ་མཚན་ལྡན་མཇལ་ཡོང་བས་ན་ཁོ་རང་ལ་ཡོད་ཚད་དེ་བླ་མ་ལ་ཕུལ་ཤོག་ལབ་མ་དགོས་པ་རང་བཞིན་གྱིས་ཕུལ་ཡག་ཅིག་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙ་ན་གཙོ་བོ་དེ་འདྲ་ཅིག་ལ་དགོངས་ནས་གསུངས་བསྡད་ཀྱི་ཡོད་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ཅིག་བླ་མའི་གསང་སྔགས་ཀྱི་རྒྱུད་དང་བླ་མ་50་པ་ལ་སོགས་པའི་སྔགས་ཀྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡང་ཅིག་བླ་མ་ལ་ཡང་འབུལ་བ་ཕུལ་དགོས་རེད་ཅེས་གསུངས་པ་ཙམ་མ་ཡིན་པར་རྒྱ་བོད་ཀྱི་བླ་མ་མང་པོའི་གི་རྣམ་ཐར་གྱི་ནང་ལོགས་ལ་ཡང་སློབ་མ་དེ་ཚོའི་གི་བླ་མ་ལ་ཡང་རང་གི་ཡོད་ཚད་ཕུལ་བའི་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་དེའི་ནང་ནས་ཀྱང་ད་ལྟ་བུ་དང་ཆུང་མ་ལ་སོགས་པ་ཕུལ་དགོས་རེད་ཅེས་གསུངས་འདུག་ག་ད་གིན། རྩ་ཚིག་གི་དབང་དུ་བྱས་པ་ཡིན་ན་ད་ཕྱོགས་གཅིག་ནས་བུ་དང་ཆུང་མ་ལ་སོགས་པ་ཕུལ་དགོས་རེད་ཅེས་གསུངས་པ་རེད་ལབ་ན་འགྲིག་གི་འདུག་ཡང་མིན་ན་ཨ་ནི་ཅིག་བུ་དང་ཆུང་མ་ལ་སོགས་པ་བློས་བཏང་དགོས་རེད། ད་གང་ལྟར་ཆོས་སྒྲུབ་ཡག་གི་དོན་དུ་བུ་དང་ཆུང་མ་ལ་སོགས་པ་བློས་བཏང་དགོས་བྱུང་བ་ཡིན་ན་བློས་གཏོང་དགོས་རེད་གསུང་ཡག་རེད་ཅེས་དེ་འདྲ་ཞིག་རེད་འདུག་བ། ད་དེ་ལ་ཡིན་ན་ཡང་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཡག་རེད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྐབས་འདི་ལ་ཡང་བུ་དང་ཆུང་མ་ལ་སོགས་པ་བླ་མ་ལ་ཕུལ་དགོས་རེད་གསུང་ཡག་དེ་ཡང་གཙོ་བོ་བླ་སློབ་མཚན་ཉིད་དང་ལྡན་པ་གཞི་བཟུང་བྱས་ནས་གསུང་གི་ཡོད་རེད་མ་གཏོགས་ཡང་གསང་སྔགས་ཁ་ལ་འཁྱེར་ནས་ཁེ་བཟང་ལེན་མཁན་དེ་ཚོའི་ཆེད་དུ་གསུངས་བཞག་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གཉིས་ནས། ཡང་བླ་སློབ་གཉིས་ཀ་ཅིག་ཁྱིམ་པའི་རྟེན་ཅན་ཡིན་པ་གཞི་བཞག་བྱས་ནས་གསུངས་བསྡད་ཀྱི་ཡོད་པ་ཅིག་རེད་འདུག་བ། གཞན་མ་གཏོགས་ཅིག་གིས་ཡང་བླ་མ་རབ་ཏུ་བྱུང་བ་ཅིག་ལ་ཡང་ཨ་ནི་སློབ་མས་ཅིག་ག་རེ་ཞུ་བུ་དང་ཆུང་མ་ཕུལ་བསྡད་ནས་ཅིག་ཁྱད་མཚར་རེ་ཞིག་འདུག་བ། ད་གསུམ་ནས་དཔེར་ན་ཆ་བཞག་པ་ཡིན་ན། སློབ་མ་གཅིག་གིས་རང་གི་བུ་དང་ཆུང་མ་དེ་ཚོ་སོ་སོའི་རྩ་ལ་བཞག་པ་ལས་བླ་མ་ལ་ཕུལ་བཞག་པ་ཡིན་ན་ ཨ་ནི་ཁོ་རང་ཚོ་མདུན་ལམ་ཡག་ག་ཅིག་ཡོད་པ་ཅིག་དང་ཁོ་རང་ཚོར་ཁེ་བཟང་ཆེ་ཡོད་པ་ཅིག་མཐོང་བ་ཡིན་ན་ཡང་ཕུལ་ཡག་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་རང་གི་བཙུན་མོ་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ་ལ་ཕུལ་བཞག་རེད་བ། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཡེ་ཤེས་མཚོ་རྒྱལ་གཅིག་པོ་མ་རེད། བཙུན་མོ་མང་པོ་ཡོད་ས་རེད་བ། བྱས་ཙང་ཨ་ནི་ཁོང་ལ་ཅིག་ཡེ་ཤེས་མཚོ་རྒྱལ་གཅིག་པོ་མེད་ལ་ཐབས་ཆག་བསྡད་པ་ཅིག་ཡིན་ས་མ་རེད། ཨ་ནི་དེའི་སྒང་ལ་ཡང་ཨ་ནི་ཡེ་ཤེས་མཚོ་རྒྱལ་དེ་གུ་རུ་རིན་པོ་ཆེ་ལ་ཕུལ་བ་ཡིན་ན་མོ་རང་ལ་ཡང་འདོད་པ་དེ་ཆེ་འདོད་པ་དེ་ཡོད་ས་རེད་ལ། ཨ་ནི་དེ་མོ་རང་གི་མདུན་ལམ་དེ་ཡང་དེ་བཟང་ང་འགྲོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། མ་གཏོགས་པའི་ག་དེ་དག་དེ་ག་ཅིག་དེ་ག་པ་ག་དོན་དག་མེད་ས་རང་གི་བུ་དང་ཆུང་མ་དེ་ཚོ་སྦྱིན་པ་བཏང་དགོས་རེད་ཕུལ་དགོས་རེད་ཟེར་ཡག་དོན་དག་མ་རེད། གཞི་ནས་ཨ་ནི་བུ་དང་ཆུང་མ་དེ་ཚོ་ཕུལ་ཟེར་ཡག་དེ་ཡང་གཙོ་བོ་བཙན་པོ་དབང་ཡོད་བྱས་ནས་ཕུལ་དགོས་རེད་ཟེར་ཡག་སྐད་ཆ་དེ་ཡོད་མ་རེད། ག་རེ་རེད་ཟེར་ན་དཔེར་ན་བླ་མའི་མཚན་ཉིད་གསུངས་པའི་སྐབས་ལ་བླ་མ་དེ་སྙིང་རྗེ་ཆེན་པོ་བརྩེ་བ་ཆེན་པོ་ཅིག་དགོས་རེད་གསུངས་པ་རེད་བ། བཙན་པོ་དབང་ཡོད་བྱས་ནས་ཕུལ་ཡོང་ན་བླ་མས་བཞེས་གི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་ཤག་སྔར་ནས་ཨ་ནི་བུ་དང་ཆུང་མ་ཟེར་ཡ་དེ་སོ་སོའི་གི་གཅེས་སྤྲས་ཆེ་ཤོས་ཟེར་ན་འདྲ་འདུག་བློས་བཏང་མ་བྲལ་བ། ད་ནང་བཞིན་གྱི་ད་ཅིག་སེམས་ཆགས་ས་གཙོ་བོ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཅིག་ག་རེ་ཞུ་རེད། ད་དེ་ཕུལ་དགོས་རེད་ཟེར་ཡ་དེ་གི་སོ་སོའི་གི་གཅེས་སྤྲས་ཆེ་ཤོས་ཅིག་ཕུལ་དགོས་རེད་ཟེར་ཡ་གི་དཔེ་མཚོན་ཙམ་དུ་བཀོད་པ་ཙམ་མ་གཏོགས་པའི་གི་ངེས་པར་དུ་དེ་ཚོ་ཕུལ་དགོས་རེད་ཟེར་ཡ་སྐད་ཆ་མ་རེད། དཔེར་ན་བླ་མ་གོང་མ་རྣམ་པ་ཚོའི་གི་རྣམ་ཐར་ནང་ལོགས་ལ་ཡང་རང་གི་བུ་དང་ཆུང་མ་ལ་སོགས་པ་ཕུལ་བའི་གི་ལོ་རྒྱུས་མང་པོ་ཞེ་དྲག་ཡོད་མ་རེད། ཏོག་ཙམ་ཏོག་ཙམ་ཡོད་རེད། དེ་ཡིན་ན་མང་པོ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་ད་ག་རེ་ཞུ་རེད་ཟེར་ན་འཇིག་རྟེན་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ཨ་ནི་སོ་སོའི་གི་བློས་གཏོང་དཀའ་ལས་ཁག་ཤོས་དེ་ད་ཅིག་སོ་སོའི་གི་བུ་དང་ཆུང་མ་དང་ལུས་དང་སྲོག་ལ་སོགས་པ་ཆགས་བསྡད་ཡོད་རེད་པ། དེ་འདྲའི་དེ་ཚོ་ལ་ཡང་ཞེན་ཆགས་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་ཅིག་ཆོས་སྒྲུབ་ཡག་གི་དོན་དག་ལ་ཡང་ཨ་ནི་གལ་སྲིད་ཅིག་བུ་དང་ཆུང་མ་ལ་སོགས་པ་བློས་བཏང་དགོས་བྱུང་བ་ཡིན་ན་ཡང་བློས་བཏང་ཐུབ་པའི་གི་དེ་འདྲའི་གི་ད་གང་ལྟར་ཅིག་སེམས་ཤུགས་འདྲ་ཟེར་ན་འདྲ་འདུག་དེ་འདྲའི་གི་ད་བློ་ཁོག་འདྲ་ཅིག་དགོས་ཀྱི་ཡོད་རེད་པ། དེ་འདྲ་ཆགས་བསྡད་ཡོད་རེད། ད་གཤམ་ལ་ཡ་ཅིག་ད་དེ་ཙམ་དུ་མ་རེད། དེ་ཙམ་དུ་མ་ཟད་པའི་གི་སོ་སོའི་གི་ལུས་ངག་ཡིད་གསུམ་ཕུལ་ཡ་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་པ། བདག་ཉིད་འབུལ་བ་ཟེར་ཡ་དེ། བདག་ཉིད་འབུལ་བ་ཟེར་ཡ་དེ་ལུས་དང་ལོངས་སྤྱོད་ལ་སོགས་པ་ལུས་ངག་ཡིད་གསུམ་ཕུལ་ཟེར། དཔེར་ན་ང་ཚོས་ནམ་རྒྱུན་མཎྜལ་ཕུལ་བའི་སྐབས་ལ་ཡ་ང་ཚོས་དོ་སྣང་མ་བྱས་རེད་མ་གཏོགས་ཅིག་གིས་ལུས་ངག་ཡིད་གསུམ་ཕུལ་གྱི་ཡོད་ཟེར་ག་དུས་ཡིན་ནའི་བཤད་བསྡད་ཀྱི་ཡོད་རེད། ད་ཁ་ནས་འདོན་བསྡད་ཀྱི་ཡོད་རེད། འདོན་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ལུས་ངག་ཡིད་གསུམ་ཕུལ་བའི་གི་སྣང་བ་དེ་ད་ང་ཚོར་ཤར་གྱི་ཡོད་མ་རེད་པ། ག་རེ་ཟེར་ན་ཁ་ནས་ལབ་ལབ་ལབ་ཟེར་འདོན་དེ་རེད་མ་གཏོགས་ཅིག་གི་དོན་དག་ལ་ང་ཚོས་བསམ་བློ་གཏོང་གི་ཡོད་མ་རེད་པ། གཞན་མ་གཏོགས་ཉི་མ་རྟག་པར་ཞིག་མཎྜལ་ཕུལ་བའི་སྐབས་ལ་ལུས་ངག་ཡིད་གསུམ་ཕུལ་གྱི་ཡོད་ཟེར་ལབ་ལབ་བསྡད་ཀྱི་ཡོད་རེད་ད། ད་གལ་སྲིད་ཅིག་ཁ་མཆུ་རྒྱག་མཁན་ཅིག་ཡིན་ན་ད་ཁྱོད་རང་གིས་ལབ་སོང་ང་། ད་གིན་ལུས་ངག་ཡིད་གསུམ་ཕུལ་གྱི་ཡིན་ཟེར་ལབ་སོང་ང་། ད་ཁྱོད་རང་གི་བདག་པོ་ང་ཡིན་ཞེས་བྱས་ཁ་མཆུ་རུ་བརྒྱབ་པ་ཡིན་ན་ད་ང་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ད་ལུས་ངག་ཡིད་གསུམ་ཕུལ་གྱི་ཡོད་ཟེར་ཡ་དེ་ང་ཚོ་ནམ་རྒྱུན་མཎྜལ་ཕུལ་བ་ལ་སོགས་དེ་ཚོའི་སྐབས་ལ་ཡོང་བསྡད་ཡོད་རེད། ལྷག་པར་དུ་དབང་ཞུ་བའི་སྐབས་ལ་ཡ་ཨ་ནི་མཐའ་མ་དེ་ལ་ཡ་ཅིག་དེང་ནས་བརྩམས་ཏེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གིས་བསྐྱངས་ནས་སྤྱད་དུ་གསོལ་ཟེར་བྱས་བྱས་ད་ག་འདྲ་བདག་ཉིད་འབུལ་ཡ་དེ་ཡོང་བསྡད་ཡོད་རེད། ད་དེ་དང་འབྲེལ་ཡོད་ཀྱི་ལོ་རྒྱུས་ཞུས་པ་ཡིན་ན་ཨ་ནི་རྗེ་བཙུན་མི་ལ་རས་པ་ལྷོ་བྲག་མར་པ་མཇལ་བའི་སྐབས་ལ་ཡ་ཨ་ནི་ངས་ཀྱི་ད་ལུས་ངག་ཡིད་གསུམ་ཕུལ་གྱི་ཡིན། ལྟོ་གོས་ཆོས་གསུམ་གནང་རོགས་ཞེས་ཞུས་པ་རེད་པ། དེ་དུས་ཙང་ནས་མར་པས་ད་ཁྱོད་རང་ལུས་ངག་ཡིད་གསུམ་ཕུལ་བ་དེ་ཡག་པོ་རེད། ད་ཡིན་ན་ཡང་དེ་ནས་ལྟོ་གོས་ཆོས་གསུམ་ཀ་ངས་སྤྲད་ཐུབ་མ་རེད། ཡང་ན་ངས་ཀྱིས་ཁྱོད་རང་ལ་ཆོས་སྤྲད། ལྟོ་གོས་དེ་ཁྱོད་རང་གིས་ཐབས་ཤེས་གྱིས། ཡང་ན་ངས་ཁྱོད་རང་ལ་ལྟོ་གོས་སྤྲད། ཆོས་དེ་མི་གཞན་དག་རྩ་ནས་ཞུ་ག་སོང་ཞེས་གསུངས་པ་རེད་པ། འོ་ད་དེའི་གི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་ལ་ཡ་ད་དུས་འཁོར་གྱི་བརྒྱུད་པ་ཁ་ཤས་ཤིག་ཡོད་རེད་པ། དེའི་ནང་ནས་གཙོ་བོ་དུས་འཁོར་རྭ་ལུགས་ཟེར་ཡ་ཅིག་དང་དུས་འཁོར་འབྲོ་ལུགས་ཟེར་ཡ་ཅིག་གཉིས་ཡོད་རེད། དུས་འཁོར་འབྲོ་ལུགས་དེ་ཁ་ཆེ་ཟླ་བ་མགོན་པོ་ནས་བརྒྱུད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དུས་འཁོར་འབྲོ་ལུགས་ཀྱི་བླ་མ་བརྒྱུད་པ་མར་བགྲངས་ཡོང་དུས་ཙང་ནས་ཁ་ཆེ་ཟླ་བ་མགོན་པོ་ཟེར་ཡ་དེ་རྒྱ་གར་གྱི་སློབ་དཔོན་ཅིག་རེད་འདུག་ག་ཁ་ཆེའི་ཡུལ་ནས་ཕེབས་པ་ཡིན་ས་རེད། ཁ་ཆེ་ཀ་ཤི་མིར་ལུང་པ་ནས་ཁ་ཆེ་ཟླ་བ་མགོན་པོ། དེའི་གི་འབྲོག་ལོ་ཙཱ་བ། དེ་ནས་དགོན་པ་དཀོན་མཆོག་གསུམ་ལ་ཡ་གནང་བ་ཡིན་གསུངས་འདུག་བ། ད་ཁ་ཆེ་ཟླ་བ་མགོན་པོ་བོད་ལ་ཕེབས་པའི་སྐབས་ལ་ཡ། དགོན་པ་དཀོན་མཆོག་གསུམ་ཟེར་ཡ་དེ་ཨ་ནི། ཁོ་རང་གི་འབྱོར་པ་ཐམས་ཅད་ཚུར་བསྡུས་བྱས་ནས་ཁོ་རང་ལ་ཡོད་ཡོད་མེད་མེད་ཚང་མ་ལ་ཚུར་རུག་རུག་བཟོས་ནས་ཨ་ནི་དེ་གསེར་སྲང་དྲུག་བྱུང་བ་རེད། གསེར་སྲང་དྲུག་པོ་དེ་དང་མཉམ་དུ་ཨ་ནི་རང་གི་སྐེ་ལ་ཡ་པའི་ཁ་བཏགས་བཏགས། པའི་ཁྱི་ནང་བཞིན་བྱས་ནས་སྐེ་ལ་ཁ་བཏགས་བཏགས་ནས་ཨ་ནི་པཎྜི་ཏའི་གི་ཕྱག་ལ་ཡ་ཕུལ་ནས། ད་ངའི་གི་ལུས་ངག་ཡིད་གསུམ་དེ་ཁྱེད་ལ་ཕུལ་བ་ཡིན། དེ་རིང་ནས་བཟུང་སྟེ་ལུས་ངག་ཡིད་གསུམ་ཕུལ་བ་ཡིན། ད་རྒྱུད་ཀྱི་འགྲེལ་པ་དང་མན་ངག་རྫོགས་པ་གནང་རོགས་གྱིས་ཞུས་ཡིན་པ་རེད། ད་དེ་འདྲས་ཀྱི་ད་ལུས་ངག་ཡིད་གསུམ་ཕུལ་བའི་ལོ་རྒྱུས་དེ་འདྲས་ཡོད་རེད་པ། ཨ་ནི་ད་ནང་བཞིན་གྱི་ད་བླ་སློབ་ཀྱི་འབྲེལ་བ་བཤད་པའི་སྐབས་ལ་ད་དཔེ་མཚོན་སྐད་གྲགས་ཆེ་ཤོས་ཅིག་དཔེར་ན་རྒྱ་གར་ནས་ཆ། རྒྱ་གར་ལ་ཡ་ཨ་ནི་ཏེ་ལོ་ནཱ་རོ། ཨ་ནི་བོད་ལ་ཡ་མར་པ་མི་ལ་ཟེར་ཡ་ད་དེ་འདྲས་ཀྱི་རྣམ་ཐར་བསམ་གྱིས་མི་ཁྱབ་པ་ཡོང་བསྡད་ཡོད་རེད་པ། ད་ནཱ་རོ་པཎ་ཆེན་ལ་ཆ་མཚོན་པ་ཡིན་ན། དཀའ་ཆེན་12་དང་དཀའ་ཕྲན་12་ལ་སོགས་པ་སྤྱད་ནས། ད་མདོར་ན་སོ་སོའི་གི་པའི་སྲོག་ཚུན་ཆད་བློས་བཏང་བྱས་ནས་བླ་མ་བསྟེན་པའི་གི་རྣམ་ཐར་ཡོད་རེད་པ། དེ་ནས་རྒྱུ་ནོར་དང་ལོངས་སྤྱོད་ཡོད་ཚད་དེ་ཕུལ་ནས་ཨ་ནི་ཆོས་ཞུ་བའི་གི་ལོ་རྒྱུས་ད་རྒྱ་གར་དང་བོད་ཀྱི་བླ་མ་མང་པོའི་གི་རྣམ་ཐར་ནང་ལ་ཡོང་བསྡད་ཡོད་རེད། ད་དེ་འདྲ་བའི་གི་ཁོ་རང་ཚོའི་གི་ད་པའི་ཡོད་ཚད་བློས་བཏང་ནས་ཆོས་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། སོ་སོ་རང་ཉིད་ཅིག་འཁོར་བ་ལ་ཡང་ངེས་འབྱུང་དྲག་པོ་པའི་བཟོད་མ་ཐུབ་པ་ལྟ་བུ་ཅིག་སྐྱེས། ད་དེ་ལས་ཐར་བའི་ཐབས་དེ་ཡང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་གདམས་ངག་དེ་གསང་སྔགས་རྡོ་རྗེ་ཐེག་པ་ལ་མ་གཏོགས་མི་འདུག་དེ་ཡང་བླ་མ་དམ་པ་མཚན་ཉིད་དང་ལྡན་པ་ཅིག་ལ་མ་བསྟེན་པ་ལ་ཡོང་ཡ་མི་འདུག་བསམ་ནས་ཨ་ནི་པའི་ཡིད་ཆེས་རྙེད་ནས་ཨ་ནི་དེའི་དོན་དག་ལ་པའི་ཡོད་ཚད་བློས་བཏང་ཡོང་གི་ཡོད་རེད་པ། ད་གཤམ་ལ་ཡ། བླ་མ་ལ་ཡ་ཅིག་འབུལ་བ་ཕུལ་བའི་སྐབས་ལ་ཡ་ད་ཅིག་ཡོད་ཚད་བློས་བཏང་ཟེར་ན་འདྲ་འདུག་ཡོད་ཚད་འབུལ་བ་ཕུལ་བ་ལ་བརྟེན་ནས་ཅིག་རྟེན་འབྲེལ་གྱི་ཆེ་བ་ག་རེ་ཡོད་པ། དེ་ལ་ཡ། དེ་མཚོན་བྱེད་ལ་ཡང་སྒྲུང་ཅིག་བཤད་ན་བསམ་དྲན་སོང་། དེ་ཡང་བླ་མ་མར་པ་ལོ་ཙཱ་བ་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ཡོང་བསྡད་ཡོད་རེད། མ་གཞི་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་རེད། རེད་པ། ཁྱེད་རང་ཚོ་མང་ཆེ་མཁྱེན་གྱི་རེད། ངས་ཡང་བསྐྱར་ཅིག་བཤད་པ་ཡིན་ན། རྗེ་བཙུན་མི་ལ་རས་པ་ལ་ཡང་མར་པས་ཆོས་གནང་རོགས་མ་བྱས་ནས་རེད་པ། ཆོས་གནང་རོགས་ཅིག་དབང་གནང་རོགས་ཅིག་ཐེངས་མང་པོ་ཞུས་ནས་དབང་གནང་རོགས་མ་བྱས། ཆོས་གནང་རོགས་མ་བྱས། དེའི་སྒང་ལ་ད་དུང་རྡུང་བརྒྱབ། ཤི་མ་ཤི་སྡུག་པོ་བཏང་ནས། རེད་བ། དཀའ་ལས་ཁག་པོ་བྱུང་བ་རེད་བ། ཨ་ནི་ཐ་མ་རེད་དུས་ཙ་ནས་ཨ་ནི་ཡུམ་བདག་མེད་མ་པས་འུ་ཐུག་བྱས་ནས་ཨ་ནི། བླ་མ་མར་པས་ཀྱི་ཧ་མ་གོ་མ་དགོངས་ས་ལ་ཡ་ཨ་ནི། ནཱ་རོའི་གི་རུས་རྒྱན་ལ་སོགས་པ་རྐུ་མ་བརྐུས་བྱས། ཨ་ནི། མི་ལ་རས་པའི་གི་ཕྱག་ལ་སྤྲད་ནས་ད་བླ་མ་རྔོག་པ་བྱས་བྱས་མར་པའི་གི་སློབ་མ་ཆེ་ཆགས་དེ་ཡོད་རེད། དེའི་གི་སྐུ་མདུན་ལ་ཡ་ཨ་ནི་མར་པས་བཏང་བ་ཡིན་མདོག་མདོག་བྱས་ནས་ཕྱག་བྲིས་ཤིག་དང་བྲིས་བྱས་བཏང་བཞག་རེད་བ། ད་ཡིན་ན་ཡང་། བླ་མ་མར་པའི་གི་བཀའ་འཁྲོལ་མེད་པ་ཡིན་དུས་ཙ་ནས་བླ་མ་རྔོག་པའི་དྲུང་དུ་ཨ་ནི་རྗེ་བཙུན་མི་ལ་རས་པའི་གི་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཉམས་རྟོགས་སྐྱེ་རོགས་མ་བྱས་རེད། ཉམས་རྟོགས་སྐྱེ་རོགས་མ་བྱས་རེད། ད་དེ་ཡང་སྐབས་དེ་དུས་ཙ་ནས། རྗེ་བཙུན་མི་ལ་རས་པ། རྔོག་ཆོས་སྐུ་རྡོ་རྗེ་སྐུ་མདུན་ལ་ཡ་ཕེབས་པའི་སྐབས་ལ་ཡ། ཨ་ནི་བླ་མ་རྔོག་པ་དེ་སྐབས་དེ་དུས་ཙང་གྲྭ་པ་མང་པོ་ཅིག་ལ་ཡ་བརྟག་གཉིས་གསུངས་བསྡད་པའི་ཁ་ཐུག་ལ་གས་འདུག་བ། བརྟག་གཉིས་ཀྱི་ནང་ལོགས་ལ་ཡ། འཆད་པ་པོ་ང་ཆོས་ཀྱང་ང་རང་གི་ཚོགས་རྟེན་ངན་པ་ང་ཟེར་ཡ་ཅིག་དེ་འདྲ་ཅིག་ཚིག་ཅིག་ཡོད། དེ་གསུངས་པའི་ཁ་ཐུག་དེ་ལ་ཡ། ཨ་ནི་གས་འདུག་བ། ད་དེ་གསུངས་བསྡད་པའི་ཁ་ཐུག་དེ་ལ། རྗེ་བཙུན་མི་ལ་རས་པ་ཕེབས་ནས་ཚུར་ཐག་རིང་པོ་ནས་ཕྱག་འཚལ། ཕྱག་འཚལ་བ་དེ་བླ་མ་རྔོག་པས་གཟིགས་བྱས་ནས་ཨ་ནི་བླ་མ་རྔོག་པས་ཀྱང་དབུ་ཞྭ་ཕུད་བྱས་ནས་ཕར་ཕྱག་ལན་གནང་འདུག་ཕྱག་ལན་གནང་བྱས་ནས་ཨ་ནི་ཕ་གིའི་མི་དེ་བླ་མ་མར་པའི་སློབ་བརྒྱུད་ཅིག་ཡིན་ས་རེད། ཕྱག་འཚལ་སྟངས་དེ་ལ་བལྟས་བསྡད་ན་བླ་མ་མར་པའི་སློབ་བརྒྱུད་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་རིང་ཆོས་མཚམས་དེ་ད་ག་ཞོག་ཞོག་ ཅིག་འཆད་པ་པོ་ང་ཆོས་ཀྱང་ང་ཞེས་ཆོས་མཚམས་དེ་རྟེན་འབྲེལ་ཡག་པོ་ཞེ་པོ་བྱུང་སོང་། ད་ག་རང་ཞོག་ཆོག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་ཁོ་སུ་རེད་འདུག་ལྟོས་ཤོག་གསུངས་བྱས་ནས་ཨ་ནི་གྲྭ་པ་ཅིག་ཕར་བཏང་རེད་བ། གྲྭ་པ་ཅིག་ཕར་བཏང་ནས་ཨ་ནི་གྲྭ་པ་དེ་གིས་རྗེ་བཙུན་མི་ལ་རས་པ་ངོ་ཤེས་ཀྱི་འདུག་བ། ངོ་ཤེས་དུས་ཙང་ཁྱོད་དེ་ག་རེ་བྱས་སླེབས་ཡོད་ལབ་དུས་ཙང་ནས་ཨ་ནི་ང་ལ་ཡང་ཡུམ་བདག་མེད་མས། ག་རེ་ང་དེ་མར་པས། བླ་མ་མར་པས་བཏང་སོང་གསུངས་རེད་བ། བླ་མ་མར་པས་བཏང་སོང་ཞེས་གསུངས། ཨ་ནི་བླ་མ་རྔོག་པ་ཐུགས་མཉེས་དྲགས་བྱས་བྱས་རེད་བ། དེ་མི་ལ་རས་པ་གཅིག་པོ་ཡོད་མ་རེད། མི་ལ་རས་པའི་ནཱ་རོའི་གི་རུས་རྒྱན་བྱས་བྱས་རྟེན་རྩ་ཆེན་པོ་དེ་ཚོ་བསྣམས་བྱས་ཕེབས་ཡོད་རེད་བ། བླ་མ་རྔོག་པ་པས་ཐུགས་མཉེས་དྲགས་བྱས་བྱས་ཨ་ནི་ད་དེ་རིང་ཆོས་མཚམས་ད་ག་རང་ཞོག་ཆོས་མཚམས་བཤད་ཡ་མཚམས་ཞོག་ཨ་ནི་བླ་མ་རྔོག་པས་ག་རེ་ཟ་དེ་རྟེན་རྩ་ཆེན་པོ་དེ་ཚོ་ལམ་སང་གདན་འདྲེན་ཞུས། སེར་ཕྲེང་བསྒྲིགས་བྱས་ལམ་སང་གདན་འདྲེན་ཞུས་བྱས་བྱས་གང་ལྟར་གདན་འདྲེན་ཞུས་བྱས་ན། ནང་ལ་ཡང་གདན་འདྲེན་ཞུས་ཐུབ་བྱས་པ་རེད་བ། ཨ་ནི་ལ། ད་ནང་ལ་ཡང་གདན་འདྲེན་ཞུས། ཨ་ནི་དེ་དང་མཉམ་དུ་མར་པའི་གི་ཕྱག་བྲིས་ཡིན་ཟེར། ཕྱག་བྲིས་རྫུན་མ་ཞིག་ཡོད་རེད་བ། ད་ལྟ་ཡུམ་བདག་མེད་མས་བྲིས་བཞག་པའི་མར་པའི་ཕྱག་བྲིས་རྫུན་མ་ཞིག་ཡོད་རེད། ད་ཕྱག་བྲིས་རྫུན་མ་དེ་མིག་བསྟན་ནོ། ཕྱག་བྲིས་དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི། ད་རྔོག་ཆོས་སྐུ་རྡོ་རྗེ་ཁྱོད་རང་གིས་རེད་བ། ད་ཧ་གོ་ཡ་ལ་ཡང་ང་ད་ལྟ་མཚམས་དམ་པོ་ཅིག་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས། མཐུ་ཆེན། མར་པའི་གི་མཐུ་ཆེན་གསུང་གི་རེད་བ། མར་པ་ལ་མཐུ་ཆེན། ག་རེ་ཟ་མི་ལ་ལ་མཐུ་ཆེན་གསུང་གི་རེད། མཐུ་ཆེན་ལ་ཆོས་བཤད་བསྡད་ལོང་མཁན་མི་འདུག་ཡིན་ན་ཡང་མཐུ་ཆེན་གོ་པའི་ག་རེ་ཟེར་ཅིག་ཆོས་ཞུ་ཡག་གི་འདོད་པ་ཞེ་པོ་བྱས་བྱས་པའི་ག་རེ་ཟེར་བྲེལ་བ་ཞེ་པོ་ཞིག་འདུག་བྱས་ཙང་ངས་ཁོ་ཁྱོད་ཀྱི་རྩ་ལ་ཡང་ཆོས་ཞུ་གར་བཏང་བ་ཡིན། དེ་འདྲ་ཡིན་དུས་ཁྱོད་རང་གི་དབང་གདམས་ངག་དེ་ཚོ་བཏོན་ནས་ཨ་ནི། ཡག་པོ་བྱས་བྱས་བཤད་ཤོག་ཨ་ནི་དེ་འདྲའི་བྱས་བྱས་དབང་གདམས་ངག་བཤད་ཆོག་པའི་གི་ཨ་ནི་བའི་བརྡ་ལ་ཡ་ཨ་ནི་ངའི་གི་ནཱ་རོའི་གི་སྐུ་རྒྱན་དང་ཐུགས་དམ་པདྨ་རཱ་ག་ལ་སོགས་པ་དེ་བསྐུར་ཞུས་ཡོད་གསུངས་འདུག་བ། ཨ་ནི་བླ་མ་རྔོག་པ་ཐུགས་མཉེས་དྲགས་བྱས་བྱས་ད་བླ་མའི་བཀའ་རེད། དེ་འདྲ་ཡིན་དུས་ངས་ཁྱོད་རང་ལ་དབང་གདམས་ངག་ད་བཤད་ད་བཤད་གསུངས་བྱས། ཨ་ནི་བའི་ཐུགས་མཉེས་དྲགས་བྱས་ནས་ཨ་ནི་ལ། དགྱེས་པ་རྡོ་རྗེའི་གི་དབང་། དགྱེས་པ་རྡོ་རྗེའི་གི་དབང་དང་ཨ་ནི་གདམས་ངག་དེ་ཚོ་གནང་བྱས་ནས་ཨ་ནི་བླ་མའི་གི་གདན་ས་བླ་མ་རྔོག་པའི་གི་གདན་ས་མཐོང་སའི་གི་དེ་འདྲའི་གི་ད་བྲག་ཕུག་ཅིག་ཡོད་པ་འདྲ། བྲག་ཕུག་དེའི་ནང་ལོགས་ལ་ཡ་ཨ་ནི་མར་པ་ག་ས་མི་ལ་རས་པ་དེ་བཞུགས་བྱས་ནས་ཨ་ནི་ག་ས་བ་ཅིག་གཡེང་བ་མེད་པའི་སྒོ་ནས་སྒོམ་ཉམས་ལེན་ཞིབ་གནང་འདུག་ད་ཡིན་ནའི་མར་པའི་གི་བཀའ་འཁྲོལ་མེད་པ་ཡིན་དུས་ཙང་ནས་ཉམས་མྱོང་གང་ཡང་སྐྱེ་རོགས་མ་བྱས་པ་རེད། ད་ཚར་གཅིག་བླ་མ་རྔོག་པ་ད་ལྟ་བྲག་ཕུག་འདི་སྒོ་རྩ་ལ་ཡར་ཕེབས་བྱས་ནས། ད་ཨ་ཕོ་མཐུ་ཆེན་ཁྱོད་རང་སྒོམ་ད་རྒྱུན་རིང་པོ་བརྒྱབ་པ་རེད། དེ་འདྲ་ཡིན་དུས་ཙང་ནས་རྟགས་འདི་འདྲ་འདི་འདྲ་ཡོང་གི་འདུག་གས་ཞེས་ཀྱི་བཀའ་འདྲི་གནང་འདུག་བ། ད་དེ་ཚོ་རྟགས་དེ་ཚོ་ཡོང་གི་རེད་གསུང་ཡ་དེ་ཚོ་གཅིག་ཀྱང་བྱུང་མི་འདུག་བ། གཅིག་ཀྱང་མ་བྱུང་དུས་ཨ་ནི་བླ་མ་རྔོག་པས་ཨོ་ད་ག་འདྲ་ཡིན་ན་ཟེར། ངའི་གི་བརྒྱུད་པ་འདི་ལ་ཡ་གལ་སྲིད་དམ་ཚིག་གི་སེལ་མེད་པ་ཡིན་ན་ཨ་ནི་ཉམས་རྟོགས་ཀྱི་ཡོན་ཏན་མྱུར་དུ་ད་སྐྱེ་བ་ལ་ཡ་ཚེགས་མེད་པ་འདྲ་བ་ཞིག་དེ་འདྲ་ཡིན། ད་ཁྱོད་རང་གིས་ང་ལ་ནི་དད་པ་ཡོད་རེད་བ། བླ་མའི་གི་བཀའ་མ་འཁྲོལ་རེད་ཟེར་ན་ལབ་ཡ་ཡོད་མ་རེད། ག་རེ་ཟེར་ན་བླ་མའི་གི་པའི་ཕྱག་བྲིས་ཁོ་རང་གནང་འདུག་བ། དེ་འདྲ་ཡིན་དུས་ག་རེ་ཡིན་ན། ད་ཡིན་ནའི་ད་དུང་ཁྱོད་རང་གི་པའི་སྙིང་རུས་བྱེད་ཅིག་སྒོམ་ཤོག་གསུངས་འདུག་བ། ད་དེ་གསུངས་དུས་ཙང་ནས་དེ་མི་ལ་རས་པ་ཏོག་ཙམ་ག་རེ་ཡི་གེ་རྫུན་མ་ཡིན་པ་དང་དེ་མར་པའི་གི་གསུང་རེད་ཟེར་ཟེར་དེ་གསུང་བདེན་པ་མ་ཡིན་པ་མི་ལ་རས་པས་མཁྱེན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་སྐྲག་ཐིང་ཐིང་འདྲ་བོ་བྱུང་། ད་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་འདི་ཅིག་ཞུས་བཞག་ན་དྲག་གི་མ་རེད་པས་བསམ་བསམ་འདྲ་བོ་ཅིག་བྱུང་དེ་ཡིན་ན་ཡང་ཞུ་ནུས་མ་བྱུང་གསུངས་འདུག་བ། ད་དེ་འདྲ་ཡིན་དུས་ད་དུང་པའི་སྡུག་རུས་སྐྱོན་བྱས་ནས་སྒོམ་བསྐྱོན་པ་ཡིན། ད་སྒོམ་བསྐྱོན་ནས་བཞུགས་བསྡད་པའི་སྐབས་ལ་ཡ་བླ་མ་མར་པའི་གི་ད་ལྟ་སྲས་མཁར་དགུ་ཐོག་ཅིག་རྗེ་བཙུན་མི་ལ་རས་པའི་གི་བཞེངས་བཞག་པའི་གི་སྲས་མཁར་དགུ་ཐོག་དེ་པའི་གྲུབ་བྱས་ཨ་ནི་དེའི་སྒང་ལ་ཡ་ག་རེ་ཟེར་དེ་ཐོག་ཁ་དེ་ཚོ་བཀབ་ཚར་བྱས་རེད་བ། ད་ཐོག་ལ་ཡ་པེན་པས་ཟེར་ཡ་ཅིག་བོད་ལ་པེན་པས་ཟེར་ཡ་ཅིག་བཟོ་ཡ་ཡོད་རེད་བ། པེན་པས་བཟོ་དགོས་འདུག་པེན་པས་བཟོ་དགོས་ཡོད་པ་ཡིན་དུས་ད་ཁྱོད་རང་གི་བླ་མ་རྔོག་པ་ཁྱོད་རང་གི་པེན་པས་དེ་ཚོ་ཐབས་ཤེས་བྱས་བྱས་འཁྱེར་ཤོག་པེན་པས་དེ་ཚོ་ཐབས་ཤེས་བྱས་བྱས་འཁྱེར་ཤོག་ད་ཨ་ནི་པེན་པས་དེ་ཚོ་ཚར་མཁར་དེ་ཚོ་ཚར་སོང་ན་ཨ་ནི་དེ་གི་རབ་གནས་བྱེད་ཡ་དང་ཨ་ནི་ཁོང་གི་སྲས་དར་མ་འབུམ་ ག་རེ་ཟ། མཁར་གྱི་རབ་གནས་བྱེད་ཡ་དེ་འདྲའི་དོན་དག་ལ་ཡ་ཨ་ནི་ཁྱོད་རང་ཤོག་དེ་ནི་ཁྱོད་རང་གི་རྩ་ལ་ཡང་མི་ངན་ཁོ་ཡོད་ས་རེད། ངའི་གི་མི་ངན་ཁོ་ཁྱོད་རང་རྩ་ལ་ཡོད་ས་རེད། དེ་མཉམ་དུ་ཁྲིད་ཤོག་གསུངས་འདུག་བ། དེ་མཉམ་ཁྲིད་ཤོག་གསུངས་ཙང་ན་ཨ་ནི་བླ་མ་རྔོག་པས་ཀྱི་དེ་ཡི་གེ་འདི་བསྣམས་བྱས་མི་ལ་རས་པ་བཞུགས་སའི་གི་ད་ལྟ་ཕུག་པ་དེའི་རྩ་ལ་ཡ་ཨ་ནི་ཡི་གེ་འདི་མི་ལ་རས་པ་ལ་ཡ་བསྟན་གནང་ཟེར། འོ་ད་དེ་རིང་བླ་མའི་གི་བཀའ་ཤོག་འདི་འདྲ་ཞིག་གནང་བྱུང་། འདིའི་ནང་ལོགས་ལ་ཁྱོད་རང་ལ་མི་ངན་གསུངས་འདུག་དེ་གསུང་སྟངས་དེ་ལ་བལྟས་ན་ཨ་ནི་ཁྱོད་རང་ལ་བླ་མའི་བཀའ་འཁྲོལ་ཡོད་ས་མ་རེད། དེ་འདྲ་གསུངས་འདུག་བ། དེ་གསུངས་དུས་ཙང་ཨ་ནི་ཀ་མི་ལ་རས་པའི་གི་ཁོ་དངོས་གནས་ཚུལ་བདེན་པ་ག་རེ་ཡིན་པ་དེ་ཞུས་ནས་ད་ང་ལ་བས་བླ་མའི་གི་བཀའ་དངོས་ནས་མེད། ཡིན་ན་ཡང་ད་བླ་མའི་གི་ཕྱག་བྲིས་དང་རྟེན་དང་དེ་ཚོ་ཚང་མ་ལོ་ཡུམ་བདག་མེད་མས་གི་གནང་ནས་ཨ་ནི་ཁྱོད་རང་བླ་མ་རྔོག་པའི་རྩ་ལ་སོང་ཞེས་གསུང་གི་འདུག་ཨ་ནི་དེ་འདྲ་ཞུས་འདུག་བ། ཨོ་ཨོ་ད་ང་རང་གཉིས་ཀྱི་དོན་དག་མེད་སའི་གི་ལས་ཀ་ཅིག་བྱས་འདུག་བླ་མའི་བཀའ་མ་འཁྲོལ་ན་ཨ་ནི་ཡོན་ཏན་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ཐབས་ཤེས་གང་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་རེས་ཁྱོད་རང་ང་དང་མཉམ་དུ་ཤོག་ཞེས་བྱས་གསུངས་ཤག་དེ་འདྲ་ཡིན་དུས་ཁྱོད་རང་འགྲོ་གི་ཡིན་དང་མ་ཡིན་གསུངས་འདུག་བ། ཨ་ནི་མི་ལ་རས་པས་ལམ་སང་ང་ཡ་བའི་མཉམ་དུ་བླ་མའི་གི་ཞབས་ཕྱི་ཞུས་བྱས་འགྲོ་གི་ཡིན་གསུངས། ད་དེ་ནས་ད་རེས་བླ་མ་རྔོག་པས་ཀྱི་ཨ་ནི་ད་བླ་མ་མར་པ་ལ་ཡ་འབུལ་བ་ཆེན་པོ་ཞེ་པོ་ཅིག་བསྐྱོན་བྱས་ད་ཁོ་རང་ལ་ཡ་བླ་མ་མར་པས་ཀྱི་གནང་བཞག་པའི་གི་བྱིན་རླབས་ཀྱི་རྟེན་དེ་ཚོ་མ་གཏོགས་པའི་གཞན་སྐུ་གསུང་ཐུགས་ཀྱི་རྟེན་ཡོད་ཚད་གསེར་དང་དངུལ་དང་གོས་དར་ལ་སོགས་པ་ཁོ་རང་གི་བའི་རྒྱུ་ནོར་ཡོད་ཚད། དེ་ནས་ར་རྒན་མོ་ཅིག་ཡོད་རེད། ར་རྒན་ཅིག་ར་རྒན་མོ་རྐང་པ་ཆག་བསྡད་ཡོད་ཅིག་ད་དེ་རྐང་པ་ཆག་བསྡད་ཡོད་པ་ཡིན་ཙང་ཨ་ནི་ལུག་དང་ཟོག་དང་དེ་ཚོ་མཉམ་དུ་དེད་པ་ཡིན་ན་ཁོ་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། དེ་ནས་ད་དེ་སྔོན་ལ་ཞོག་ཞོག་དེ་ཁྱེད་མ་ཡོང་རྐང་པ་ནི་ཆག་རེད་ཤག་འགྲོ་ནི་ཐུབ་ས་མ་རེད་ཅེས་དེ་གཡུག་བཞག་གཞན་མ་གཏོགས་པའི་ཕྱི་ནང་གི་པའི་རྒྱུ་ནོར་ཡོད་ཚད་དེ་བསྣམས་བྱས་ནས་ཨ་ནི་མར་པའི་སྐུ་མདུན་ལ་ཡ་ག་རེ་ཞུ་རེད། བྱོན་ཡག་གི་འདུག་གྲ་སྒྲིག་གནང་ཅིག་བཞུགས་འདུག་བ། དེ་གྲ་སྒྲིག་གནང་ཅིག་བཞུགས་བསྡད་པའི་སྐབས་ལ་ཡ། མི་ལ་ལ་ཡང་ད་ཁྱོད་རང་གིས་ང་ལ་དཔེ་ཕན་ཐོགས་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙང་ན་ད་ད་རེས་ང་ཚོ་མཉམ་དུ་བླ་མ་མར་པ་མཇལ་གར་འགྲོ་དུས་ཙང་ན་ཁྱོད་རང་ལ་ལག་པ་སྟོང་པ་མ་ཡིན་པ་ཅིག་བླ་མ་ལ་ཕུལ་ཡག་ཞིག་དགོས་རེད་གསུངས་བྱས་ནས་དར་ཡུག་ཅིག་གནང་སོང་། ཨ་ནི་དེ་བླ་མ་རྔོག་པའི་གི་ཇོ་མོ་གསང་ཡུམ་དེ་གིས་ད་ཡུམ་བདག་མེད་མ་མཇལ་དུས་ཙང་ན་ཁྱོད་རང་ལག་པ་སྟོང་པ་འགྲོ་ན་འགྲིག་གི་མ་རེད་གསུངས་བྱས་མཐུ་ཅིག་གནང་སོང་། དེ་ནས་བླ་མ་རྔོག་པ་དང་ཨ་ནི་མི་ལ་རས་པ་ཁོ་རང་ཚོ་འཁོར་དང་བཅས་པ་ད་ག་རེ་ཟ་དེ་གདན་ས་ནས་ཚུར་ཕེབས་བྱས་ནས་ད་ལྟ་རྗེ་བཙུན་མར་པ་ག་རེ་ཟ་བཞུགས་བསྡད་སའི་གྲོ་བོ་ལུང་ཟེར་ཡ་ཞོར་གྲོ་བོ་ལུང་གི་ད་ལུང་པའི་གི་མདའ་བར་དུ་སླེབས་འདུག་ག་ལུང་པའི་མདའ་བར་དུ་སླེབས་ནས་དེ་ནས་བླ་མ་རྔོག་པས་ག་རེ་གསུངས་འདུག་ཟེར་ན། ཨ་བོ་མཐུ་ཆེན་ཁྱོད་རང་སྔོན་ལ་ཡར་ཕྱིན་བྱས་ནས་ཨ་ནི་ཡུམ་བདག་མེད་མའི་སྐུ་མདུན་ལ་ཅིག་བཅར་བྱས་ད་ང་ཚོ་འདི་མི་མང་པོ་ཞེ་པོ་བྱས་ནས་ཨ་ནི་འབུལ་བ་མང་པོ་ཞེ་པོ་ཅིག་འཁྱེར་ནས་སླེབས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་ཨ་ནི་དོན་གྱིས་ཅིག་ཏོག་ཙམ་ཅིག་ག་རེ་རེད་ཅིག་ཕ་གིར་སླེབས་སོང་ན་དེ་བསུ་ཆང་འདྲ་པོ་ཅིག་སྣེ་ལེན་འདྲ་པོ་ཅིག་གནང་ས་རེད་དམ་མི་འདུག་གནང་ས་རེད་མ་རེད་ལྟོས་ཤོག་གསུངས་འདུག་བ། དེ་ནས་མི་ལ་རས་པ་སྔོན་ལ་ཕེབས་རེད། སྔོན་ལ་ཕེབས། དང་པོ་སྔོན་ལ་ཡ་ཡུམ་བདག་མེད་མ་མཇལ། ཨ་ནི་ཡུམ་བདག་མེད་མ་ལ་ཕྱག་འཚལ། ཨ་ནི་ད་གིན་དེ་རྔོག་པའི་གི་བླ་མ་རྔོག་པའི་གི་གསང་ཡུམ་དེ་གི་གནང་བཞག་པའི་མཐུ་དེ་ཨ་ནི་ཡུམ་བདག་མེད་མ་ལ་ཡ་ཕུལ། ཕུལ་བྱས་ནས་ཨ་ནི་ད་བླ་མ་རྔོག་པ་འཁོར་དང་བཅས་པ་ཕེབས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་དེ་ལ་ཡ་ཨ་ནི་བསུ་མ་བསུ་བ་ཅིག་གནང་རོགས་བྱེད་ཅེས་དེ་འདྲ་གསུང་གི་འདུག་ཞུས་འདུག་ག་ཨ་ནི་ཡུམ་ཐུགས་མཉེས་པོ་ཞེ་པོ་བྱུང་བྱས་ཨ་ནི་ད་རྗེ་བཙུན་མི་ལ་རས་པ་ཕེབས་དེ་འདྲ་བྱེད་དུས་ཙང་ཡུམ་ཐུགས་མཉེས་པོ་ཞེ་པོ་བྱུང་བྱས་ཨ་ནི་བླ་མ་ད་ལྟ་གཟིམ་ཁང་ནང་བཞུགས་བསྡད་ཡོད། ཨ་ནི་དེ་འདྲ་ཡིན་དུས་ཙང་ཨ་ནི་བླ་མ་ལ་ཡར་འདུག་སེ་ཞུས་ཤོག་གསུངས་འདུག་ག་ད་བླ་མ་མར་པ་གཟིམ་ཁང་གི་ཡང་ཐོག་ལ་པའི་ཞལ་ཤར་ལ་གཟིགས་ནས་ཨ་ནི་ཐུགས་དམ་བྱས་ནས་བཞུགས་བསྡད་ཡོད་རེད། ཐུགས་དམ་ཉམས་ལེན་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་བླ་མ་མར་པའི་སྐུ་མདུན་ལ་བཅར་བྱས་རེད་པ། ད་བླ་མ་མར་པའི་སྐུ་མདུན་བཅར་དུས་སྐྲག་གི་རེད་པ། ཨ་ནི་གུས་གུས་ཞུམ་ཞུམ་ཅིག་བཅར་བྱས་ཨ་ནི་ཕྱག་འཚལ་མཇལ་དར་ཕུལ་འདུག་པ། མཇལ་དར་ཕུལ་དུས་ཙང་ད་གིན་ཞལ་ཤར་ལ་གཟིགས་དོ་རོ་ལམ་སང་པའི་ཞལ་ནུབ་ལ་ཕར་གཟིགས། བླ་མ་མི་ལ་རས་པ་མ་གཟིགས་ནས་ཞལ་ནུབ་ལ་ཕར་གཟིགས། ཨ་ནི་ལམ་སང་ཡང་ཕར་ཁ་སྐོར་ར་ཅིག་ཞལ་ནུབ་ལ་གཟིགས་ཏེ་ཡོད་པས་ནུབ་ལ་ཕར་མཇལ་དར་ཕུལ་ཕྱག་འཚལ་བྱས་དང་། དེ་བྱས་ནས་ཡང་ཞལ་ཕར་བསྐོར་བྱས་ཡང་ཞལ་ལྷོ་ལ་གཟིགས་སོང་། དེ་ནས་མི་ལ་རས་པས་ད་བླ་མ་དགོངས་པ་ཚོམ་འདུག་བསམ་དྲན་འདུག་བ། བླ་མ་དགོངས་པ་ཚོམ་འདུག་ད་བླ་མ་ད་ང་ལ་དཔེ་བཀའ་བཀྱོན་གནང་ན་ཅིག་བཀའ་བཀྱོན་གནང་ན་གནང་། ཨ་ནི་ངས་ཀྱི་ཕྱག་བཞེས་ཀྱི་མེད་པ་ཡིན་ན་ད་ཁྱད་པར་མི་འདུག་ཡིན་ན་ཡང་བླ་མ་རྔོག་པ། ད་རེས་དངོས་གནས་སྐུ་གསུང་ཐུགས་ཀྱི་རྟེན་དང་དཔེ་ད་དེ་ནི་དཔེ་རྒྱུ་ནོར་ཡོད་ཚད་དཔེ་ཁུར་བྱས་ནས་ཨ་ནི་ཕེབས་ཀྱི་འདུག་ཨ་ནི་དེ་ལ་ཡང་ཨ་ནི་ད་གིན་དེ་ལྷོ་བྲག་གྲོ་བོ་ལུང་ལ་ཡང་ཕེབས་དུས་ཙང་ནས་ཨ་ནི་བསུ་མ་གི་ཆང་ཅིག་གནང་རོགས་གྱིས། བསུ་ཆང་ཅིག་གནང་རོགས་གྱིས་ཅེས་ཞུ་གི་འདུག་ཞུས་འདུག་བ། ཨ་ནི་བླ་མ་མར་པ་དཔེ་དགོངས་པ་ཚོམ་ཐག་ཆོད་ཅིང་ལམ་སང་དཔེ་དགོངས་པ་ཚོམ་བྱས་དཔེ་ཕྱག་དེ་ལྟར་སེ་གོལ་བཏབ་དཔེ་འདི་འདྲ་བྱས་ནས་དཔེ་གསུང་དྲག་པོ་བྱོན་བྱས་ག་རེ་གསུངས་འདུག་ཟེར་ན། ད་ང་དངོས་གནས་རྒྱ་གར་ནས་དཔེ་བཀའ་སྡེ་སྣོད་བསམ་གྱིས་མི་ཁྱབ་པའི་གི་ནང་ནས་རྒྱུད་སྡེ་བཞི་གི་དཔེ་སྙིང་པོ་ཕྱུང་ནས་དཔེ་མན་ངག་ཁྱད་པར་ཅན་དེ་ཚོ་ཨ་ནི་རྒྱ་གར་ནས་ཚུར་བོད་ལ་འཁྱེར་ཡོང་བའི་སྐབས་ལ་ཡ་གསུང་མཁན་མི་མི་དགོས་དེ་བྱིའུ་གཅིག་ཡང་མེད། ད་ཁོ་བླ་མ་རྔོག་པ་ཁོས་ཀྱི་དུད་འགྲོ་ཁ་ཤས་ཅིག་དེད་ནས་ཡོང་དུས་ཙང་ནས་ང་དཔེ་ལོ་ཙཱ་བ་ཆེན་པོ་ཅིག་གིས་བསུ་བ་བྱེད་དགོས་རེད་ཟེར་ཏེ་དཔེ་ཧམ་པ་ཚ་ཐག་ཆོད་སོང་རེད། དེ་འདྲས་ད་ལྟ་རང་སླེབས་མ་ཡོང་ཟེར། ད་ཁོ་རང་ཚོ་ཕར་ལོག་རྒྱུགས་ཟེར་ལབ་ཟེར། ལོག་རྒྱུགས་ལབ་ཟེར། ངས་བསུ་བ་བྱེད་ཐུབ་ས་མ་རེད། ཁོ་རང་ཚོ་ཕར་ལོག་རྒྱུགས་ལབ་ཟེར་གསུངས་འདུག་བ། དེ་ནས་མི་ལ་རས་པ་ཅི་བྱེད་འདི་བྱེད་མེད་པ་བྱས་ཡང་ཕར་ཡུམ་བདག་མེད་མའི་སྐུ་མདུན་ནས་བཅར་བྱས་ན། ད་བླ་མས་ད་འདི་གསུང་གི་འདུག་ཕར་ལོག་རྒྱུགས་ཅེས་གསུང་གི་འདུག་ཞུས་འདུག་བ། ཡུམ་བདག་མེད་མས་ད་བླ་མས་དེ་འདྲའི་གསུང་ཡ་ག་བ་ཡོད་རེད། བླ་མ་དཔེ་ཐུགས་དྲག་པོ་ཡིན་ཙང་དེ་འདྲའི་གསུང་དེ་རེད་མ་གཏོགས། བླ་མ་རྔོག་པ་མི་ཆེན་པོ། མི་ཆེན་པོ་ད་དེ་ཁོ་རང་མི་ཆེན་པོ་བླ་མ་ཆེན་པོ་རེད་འདུག་དང་པོ་ནས་ཁོ་རང་སྐད་གྲགས་ཆེན་པོ། དེ་འདྲ་ཡིན་ཙང་དེ་ནི་ད་ང་ཚོས་བསུ་བ་བྱེད་དགོས་རེད། ང་རང་གཉིས་མ་བུ་གཉིས་འགྲོ་ནས་བསུ་བ་བྱེད་ཐུབ་གསུངས་འདུག་བ། ད་མི་ལ་རས་པས་ཀྱི་བླ་མ་རྔོག་པ་ལ་བླ་མ་ཡབ་ཡུམ་གྱིས་དངོས་སུ་ཕེབས་ནས་བསུ་བ་བྱེད་རོགས་བསུ་བ་ཡོང་ཡག་གི་དེ་འདྲས་ཀྱི་རེ་བ་ད་རྩ་བ་ཉིད་ནས་མི་འདུག་ཡིན་ན་ཡང་ད་ཅིག་བསུ་ཆང་ཅིག་གནང་ཡག་གི་རེ་བ་འདུག་དེ་འདྲས་ནས་ང་རང་ང་འགྲོ་ན་འགྲིག་ས་རེད། ཁྱེད་ཡུམ་ཕེབས་དགོས་ས་མ་རེད་ཞུས་འདུག་འགྲིག་གི་མ་རེད་འགྲིག་གི་མ་རེད་གསུངས་ཅིག་ཡུམ་དང་མཉམ་དུ་ཡུམ་མ་མཉམ་དུ་ཕེབས། ཡུམ་བདག་མེད་མ་མཉམ་དུ་ཕེབས་ཤིག་ཨ་ནི་གྲྭ་པ་ཁ་ཤས་ཆང་བསྐུར་བྱས་ཨ་ནི་ཡུམ་བླ་མ་རྔོག་པ་བསུ་ག་ཕེབས་འདུག་བ། ད་དེ་ནས་བླ་མ་རྔོག་པ་བསུས། ཨ་ནི་དེའི་སྐབས་ལ་ཡང་ལྷོ་བྲག་ལ་ཡང་མི་མང་པོ་འཛོམས། ཨ་ནི་ད་ནང་བཞིན་གྱི་ད་ལྟ་སྲས་དར་མ་མདོ་སྡེ་གི་ཆེ་འདོན་དང་ཨ་ནི་ད་ལྟ་སྲས་མཁར་དགུ་ཐོག་གི་རབ་གནས་ཀྱི་དོན་དག་ལ་ཡང་ཨ་ནི་སྟོན་མོ་བཤམས། གསོལ་སྟོན་བཤམས། ཨ་ནི་དེའི་ཐོག་ལ་ཡང་བླ་མ་མར་པའི་གི་བཀྲ་ཤིས་མངའ་གསོལ་གྱི་མགུར་བཞེངས། ད་ལྟ་ང་རང་ཚོ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཉིན་མཐའ་མ་དེ་ལ་ཡང་མར་པའི་བཀྲ་ཤིས་གཅིག་འདོན་ཡ་ཡོད་པ། ད་དེ་དེ་དུས་གསུངས་ཡིན་པ་རེད། ད་དེ་བཀྲ་ཤིས་མངའ་གསོལ་མགུར་བཞེངས་དེ་འདྲ་བྱས། འདིའི་རྗེས་ལ་ཡང་བླ་མ་རྔོག་པའི་གི་ཁ་སང་ཁྱེར་ཡོང་འབུལ་བ་ཚང་མ་ཕུལ་བྱས་ནས། ད་འབུལ་བ་ཕུལ་བྱས་ནས་ནི་བླ་མ་རྔོག་པའི་གི་དེ་མར་པ་ལ་ག་རེ་ཞུས་པ་རེད་ཟེར་ན། ད་བླ་མ་རིན་པོ་ཆེ་སྤྱི་བཏང་གི་ད་ང་རང་གི་སྒོ་གསུམ་ལུས་ངག་ཡིད་གསུམ་དེ་ཨ་ནི་བླ་མ་ལ་ཡང་ཕུལ་ཚར་རེད། ཨ་ནི་ཁྱད་པར་དུ་ད་རེས་ཨ་ནི་ངའི་གི་ལུང་པ་ལ་ར་མ་སྒྱེ་མོ་དཔེ་རྐང་པ་ཆག་ཀྱོག་ཅིག་ད་དེ་ཁོ་རང་སྤྱི་བཏང་གི་ར་གི་ཕྱི་མོ་ཡིན་པ་རྒན་གོག་ཡིན་པ་ཅིག་དེའི་སྒང་རྐང་པ་ཆག་ཡིན་དུས་ཙང་ནི་ཨ་ནི་སླེབས་ཐུབ་མ་སོང་། གཞན་དག་པའི་ནོར་ཡོད་ཚད་དེ་ཚང་མ་ལོ་ཨ་ནི་དེ་ཁྱེར་ནས་ཨ་ནི་བླ་མ་ལ་ཡ་ཕུལ་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དབང་གདམས་ངག་ཟབ་ཁྱད་ཀྱི་རྐྱེན་དང་ཁྱད་པར་དུ་གཉན་གྱི་ཤོག་དྲིལ་གྱི་གདམས་ངག་ཟེར་ཞིག་ཡོད་པ་རེད་འདུག་བ། གདམས་ངག་ཟབ་མོ་ཞེ་པོ་ཅིག་ནམ་རྒྱུན་གང་བྱུང་མང་བྱུང་རྩ་བ་ཉིད་ནས་གནང་གི་མེད་པ་ཞིག་དེ་འདྲ་ཅིག་གི་གདམས་ངག་ཅིག་ཡོད་པ་རེད་འདུག་བ། ད་དེའི་གི་གདམས་ངག་དེ་གནང་རོགས་གྱིས་བྱས་བྱས་ཨ་ནི་ཞུ་བ་ཕུལ་ནས་ཕྱག་ཕུལ་འདུག་བ། ཨ་ནི་བླ་མ་མར་པ་ཐུགས་དགྱེས་པོ་བྱུང་ཟེར། ཨོ་ད་ཁྱོད་རང་གི་འདི་འདྲ་ལ་དཔེ་ཡག་པོ་རེད། ད་ངའི་གི་གདམས་ངག་ཟབ་ཁྱད་ཅན་དེ་ཚོ་སྤྱིར་གྱི་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཉེ་ལམ་བསྐལ་པ་གྲངས་མེད་ཀྱི་བར་དུ་སྒུག་མི་དགོས་པར་ཚེ་འདི་ལ་སངས་རྒྱ་བའི་གདམས་ངག་རྐྱང་རྐྱང་ཡིན། ལྷག་པར་དུ་གཉན་གྱི་ཤོག་དྲིལ་གྱི་གདམས་ངག་དེ་ལ་ཡང་བླ་མ་དང་མཁའ་འགྲོའི་གི་བཀའ་རྒྱ་དམ་པོ་ཡོད། སྤྱི་བཏང་གི་མི་གང་བྱུང་མང་བྱུང་ལ་གནང་ཡ་མིན་པའི་གི་དེ་འདྲའི་གི་བཀའ་རྒྱ་དམ་པོ་ཡོད། དེ་འདྲ་ཡིན་དུས་ཙང་ནས་རྒས་ན་རྒས་རྐང་པ་ཆག་ན་ཆག་ར་མ་དེ་ཕུལ་ན་མ་གཏོགས་འགྲིག་གི་མ་རེད་ད། ད་ཚང་མ་ཕུལ་ཡོད་ད། ར་མ་གཅིག་མ་གཏོགས་གཞན་དག་ཚང་མ་ཕུལ་ཤོག་ད་ཡིན་ན་ད་དུང་ར་མ་དེ་ཁུར་ཤོག་ད། རྒན་གོག་ཡིན་ན་ཡིན་རྐང་པ་ཆག་ན་ཆག་འོ་ད་ར་མ་དེ་ཕུལ་ན་མ་གཏོགས་གཉན་གྱི་ཤོག་དྲིལ་གྱི་གདམས་ངག་ཟེར་ཡ་དེ་རྩ་ནས་ཡོང་ཡ་ཡོད་མ་རེད་གསུངས་འདུག་བ། འོ་ད་དེ་དུས་ཙང་ནས་སྐབས་དེ་ལ་ཡ་ཡོད་འཛོམས་ཚད་ཚང་མ་ལ་གད་མོ་ཤོར་ནས། གད་མོ་ཤོར་དགོས་པ་བྱུང་ཤག་ད་ར་མ་མ་ཕུལ་ན་ཡོང་གི་མ་རེད་གསུངས། དེ་ནས་བླ་མ་རྔོག་པ་ད་དུང་ད་བླ་མ་རྔོག་པའི་གི་ད་གད་མོ་ད་ཤོར་སོང་རེད། དེ་ཡིན་ན་ད་མར་པའི་སྐུ་མདུན་ལ་དེ་ཡང་གཟབ་གཟབ་བྱེད་དགོས་རེད་བ། གཟབ་གཟབ་བྱེད་དགོས་དུས་ཙང་ཨ་ནི་ད་གལ་སྲིད་ངས་ར་མ་དེ་ཕུལ་བ་ཡིན་ན་ཨ་ནི་སྙན་གྱི་ཤོག་དྲིལ་གྱི་དེ་བཀའ་རྒྱ་བཀྲོལ་ནས་ནི་ང་ལ་ཡང་གནང་གི་ཡོད་ན་ཞུས་འདུག་བ། དེ་གནང་གི་རེད། ཡིན་ན་ཁྱོད་རང་གིས་ར་མ་དེ་ཁུར་བྱས་ནས་ང་ལ་ཕུལ་ན་ཨ་ནི་ངས་གནང་གི་རེད་གསུངས་པ། དེ་འདྲ་ཡིན་དུས་དེའི་སང་ཉིན་ཁོ་བླ་མ་རྔོག་པ་ཁོ་རང་ཕ་ཡུལ་ཁོ་རང་བཞུགས་ས་ལ་ཕར་ལུང་པ་དེར་ཕར་ཕེབས་བྱས་ར་མ་སྒྱེ་མོ་དེ་རྒྱབ་ལ་བསྣམས་ནས་རེད་པ། ར་མ་སྒྱེ་མོ་དེ་རྒྱབ་ལ་བསྣམས་བྱས་ནས་ཨ་ནི་བླ་མ་མར་པའི་སྐུ་མདུན་ལ་ཡང་བསྐྱར་ཚུར་ཡོང་ནས་ཨ་ནི་བླ་མ་མར་པ་ལ་ཕུལ་བ་རེད། དེ་ཕུལ་དུས་ཙང་ནས་ཨ་ནི་བླ་མ་མར་པ་ཐུགས་དགྱེས་པོ་ཞེ་པོ་བྱུང་བྱས། ད་གསང་སྔགས་ཀྱི་སློབ་མ་དམ་ཚིག་ཅན་ཟེར་ཡ་དེ་ཁྱོད་རང་འདྲ་པོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ང་ལ་ད་ར་མ་ཅིག་ཕུལ་ན་མ་ཕུལ་ན་ཞེ་དྲག་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཆོས་ཀྱི་ཆེ་བ་འདོན་པའི་ཆེད་དུ། གསང་སྔགས་ཀྱི་ཆོས་དེ་ཟབ་མོ་ཡིན་པ། གསང་སྔགས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་འདྲའི་གི་ཆེད་དུ་ཨ་ནི་ངས་ཁྱོད་རང་ལ་ཚོད་ལྟ་བྱས་པ་ཟེར་མ་རེད་པས། ད་ཚོད་ལྟ་བྱས་པ་ཟེར་ན་འདྲ་འདུག་ག་ད་ཁྱོད་རང་ལ་དངོས་གནས་དྲང་གནས་ཀྱི་ད་ཆོས་དེ་ངོ་མ་ཞུ་ཡག་གི་འདོད་པ་ཟེར་ན་འདྲ་འདུག་དེ་འདྲ་བའི་གི་ད་གང་ལྟར་ལྷག་བསམ་ཟེར་ན་འདྲ་འདུག་དེ་འདྲའི་གི་དད་པ་མོས་གུས་ཡོད་མེད་ཚོད་ལྟ་བྱས་པ་ཡིན། ཚོད་ལྟ་བྱས་ནས་ཁྱོད་རང་གི་ག་རེ་རེད་ཅིག་ཁྱོད་རང་ངའི་བསམ་པ་ནང་བཞིན་ཅིག་ཁྱོད་རང་གིས་འགྲུབ་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དབང་དང་གདམས་ངག་ཁྱད་པར་ཅན་དེ་ཚོ་གནང་གི་ཡིན་ཞེས་ཞལ་བཞེས་གནང་། ཕྱིས་སུ་ཞལ་བཞེས་གནང་པ་ནང་བཞིན་ཅིག་གནང་འདུག་ག་དེ་འདྲ་ཡིན་དུས་ཙང་ནས་ང་ཚོས་བླ་མ་མར་པ་དང་རྔོག་པ་དང་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་འདི་འདྲ་བོ་དེ་ཚོ་ལ་ང་ཚོས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་འདུག་ག་རྒྱུ་མཚན་ག་རེ་ཟེར་ན། བླ་མ་མར་པ་ལྟ་བུ་ལ་མཚོན་པ་ཡིན་ན་དེ་ཉིད་བཅུ་ཆ་ཚང་ཤེས་ལྡན་མཁན་ཅིག་གི་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་ཆགས་བསྡད་ཡོད་རེད་བ། སྔོན་མ་ལྷོ་བྲག་བླ་མ་མར་པ་ལྷོ་བྲག་ལ་བཞུགས་པའི་སྐབས་ལ་ཡ། ཨ་ནི་མཐུ་མང་པོ་བརྒྱབ། འཁྲུག་པ་མང་པོ་བརྒྱབ་པ་ཡིན་དུས་ཙང་སྐབས་དེ་དུས་ལྷོ་བྲག་གི་མི་མང་པོ་ཅིག་གིས་བླ་མ་མར་པ་ལ་ཡ་དད་པ་དེ་ག་ཙམ་མི་འདུག་བ། ཡིན་ན་ཡང་རྔོག་པ་དང་མི་ལ་རས་པ་ལ་སོགས་པ་གིས་ཨ་ནི་བླ་མ་མར་པས་ག་རེ་གནང་པ་ཡིན་ན་ཡང་དེ་ལ་ལོག་ལྟ་རྩ་བ་ཉིད་ནས་མ་སྐྱེས་པ་བྱས། དུས་རྟག་ཏུ་སངས་རྒྱས་དངོས་ནང་བཞིན་གྱི་བའི་འདུ་ཤེས་བྱས་ནས་ཡོད་བསྡད་པ་ཅིག་རེད་བ། ད་ནང་བཞིན་བླ་མ་རྔོག་པ་དང་མི་ལ་རས་པས་ཀྱིས་བླ་མ་མར་པ་བསྟེན་པའི་སྐབས་ལ་རང་ལ་ཡོད་ཚད་བླ་མ་ལ་ཕུལ། རེད་བ། བླ་མའི་ཅི་གསུང་བཀའ་སྒྲུབ་བྱས། རང་སྲོག་བློས་གཏོང་དགོས་ཐུག་པ་ཡིན་ན་རང་སྲོག་བློས་གཏོང་བྱས་ནས་ད་གང་ལྟར་བླ་མ་ལ་བསྙེན་བཀུར་དང་ག་རེ་ཞུ་རིམ་གྲོ་ཞུས་ནས་གང་ལྟར་བླ་མ་50་པའི་ནང་ནས་གསུངས་པ་ཇི་མ་ཇི་བཞིན་དེ་ཁོང་རྣམ་པ་ཚོས་ཀྱིས་གནང་འདུག་བ། དེ་འདྲ་ཡིན་དུས་ཙང་ནས། གསང་སྔགས་ཀྱི་རྣལ་འབྱོར་པ་མཚན་ཉིད་དང་ལྡན་པ་ཅིག་བྱེད་དགོས་པ་ཡིན་ན། ཨ་ནི་ཅིག་བླ་མ་མར་པ་དང་བླ་མ་རྔོག་པ་དང་བླ་མ་མི་ལ་རས་པ་ལ་སོགས་པ་དེ་ཚོའི་གི་རྣམ་ཐར་ལ་མཇལ་བ་ཡིན་ན། མཇལ་ཡག་དེ་གནད་འགག་ཆེན་པོ་རེད་འདུག་བསམ་དྲན་འདུག་ཁོ་རང་ཚོའི་གི་ད་དཔེ་མཚོན་ཡག་པོ་ཞེ་པོ་ཅིག་ང་ཚོའི་མིག་ལྟོས་ཡར་རྩེ་ཡར་ལྟ་བྱེད་ཡག་དཔེ་མཚོན་ཡག་པོ་ཞེ་པོ་ཅིག་གནང་འདུག་བ། དེ་འདྲ་ཡིན་དུས་དེ་ང་ཚོས་མཇལ་ཡག་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ལགས་སོ། ད་དེ་རིང་དེ་ག་ཙམ་མཚམས་བཞག་གི།